ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ནས་ཕྱི་ཟླ་2པའི་ཡང་ཚེས་7ཉིན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་རྒྱ་ཆེ་ཞིག་དེ་ཅིག་གསན་ན་བསམས། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་གྷ་ཟ་དེར་ད་ཅིག་དཀའ་ངལ་དེ་སེལ་ཡས་ཀྱི་ཆེད་དུ་ཨ་ནི་ཐབས་ལམ་ཏིག་ད་ཅིག་རྙོག་དྲ་ཚ་བོ་རུ་གང་ད་ཅིག་བསྟན་པ་བོ་ད་དེ་དེ་ད་ཐབས་ལམ་དེ་སྐོར་ལ་ཁ་སང་དགོང་དག་རང་དེ་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་མགོ་ནས་གང་ད་བས་ད་ཅིག་གསལ་བཤད་སོགས་ཀྱི་གང་ལྟར་བྱས་ཤར་བ་འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་འདྲ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་འདིར་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་དེ་ད་ཁ་སང་དགོང་དག་ཚེས་6གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་ཁྲིམས་ཁང་ཡང་མིན་ན་ད་ང་ཚོ་ད་ཅིག་ཨིན་ཇི་སྐད་ནས་ཞུ་བ་ན་International Criminal Court ལ་འདི་རེད་གང་ལྟར་བས་ད་ཅིག་ཁྲིམས་ཁང་ཞིག་རེད་བ། འོ་ད་དེ་ད་ཁྲིམས་ཁང་དེ་ལ་ཨ་ནི་དཔལ་འབྱོར་གྱི་ཉེས་པ་དེར་བཏང་འོང་དེ་རེད་གང་ལྟར་བས་གནས་ཚུལ་ཞིག་དེང་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ཡང་དེར་ཐུང་ཐུང་ཅིག་བཤད་ན། དེ་ཕྱི་ཟླ་ད་ལྟའི་ཆར་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏིག་ད་ཁ་སང་དགོང་དག་ཐོག་རང་ཕ་ཡི་ཟེར་ད་ཚེས་5དང་6སུ་ནང་ལ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁག་སུ་ནང་ལ་ཨ་ནི་ཡང་མགོ་ནས་གང་ལྟར་བས་ད་ཅིག་ད་ཕར་རྒོལ་གསར་པ་ཞིག་འགོ་བཙུགས་ཚར་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཅིག་ཐོན་འདུག་ཨ་ནི་ད་འདི་དེ་འདྲ་ཕར་རྒོལ་དེ་འགོ་བཙུགས་ས་ད་ལྟ་དེ་འདྲ་འདི་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཡོད་རྒྱུ་དེ་འདྲ་ཅིག་ར་ཤི་ཡའི་ས་ཁུལ་དེ་འདྲ་སུ་ཛ་ལ་ཉེར་བ་འོ་ད་འདི་གང་ལྟར་ལྷོ་ཕྱོགས་ནས་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཕར་རྒོལ་གསར་པ་དེ་འགོ་བཙུགས་ཚར་ཡོད་དེ་རེད་གང་ལྟར་བས་གནས་ཚུལ་དེ་ཚོར་ཨ་ནི་དམིགས་སུ་བཀར་བྱས་ད་ས་ཁུལ་སུ་ཛ་འདྲ་བོ་དེ་ཆ་བཞག་ན་ད་ལྟའི་ཆར་ཨ་ནི་ཡུཀ་རེན་གྱི་དམག་མི་ལག་པ་ལ་ཡོད་དེ་རེད་གང་ལྟར་བས། གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་འདུག་ར། འོ་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཅིག་ལ་གཞིགས་བྱས་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ས་ཁུལ་སུ་ཛ་གང་ལྟར་ལྷོ་ཕྱོགས་ནས་འགོ་བཙུགས་བྱས་ཨ་ནི་ཡང་ཕར་རྒོལ་གསར་པ་ཞིག་འགོ་བཙུགས་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ད་དེ་ཡང་དཔེར་ན་ད་ར་ཤི་ཡའི་གཞུང་གི་ལབ་ཡ་བྱས་ན་ད་ཁ་སང་དང་ད་དེ་ཁ་སང་དགོང་དག་ཏུ་ཡུཀ་རེན་གྱི་དམག་མི་ངོས་ནས་ཕལ་ཆེར་ཕར་རྒོལ་ཐེངས་མ་བརྒྱད་དེ་འདྲ་བྱས་ཡོད་དེ་རེད་གང་ལྟར་བས། གང་ལྟར་གསལ་བསྒྲགས་བཟོ་འདྲ་ཞིག་གང་ལྟར་བྱེད་རུ་ད་ཡིན་ན་དེ་འདྲའི་གང་ལྟར་བས་ཕར་རྒོལ་མང་པོ་ཞིག་བྱས་ཡོད་ད་དེ་བྱས་པ་ནང་ལྟར་གི་ཨ་ནི་ཡང་ཡུཀ་རེན་དམག་མི་ལ་བས་ད་ཅིག་མགོ་ནས་དེ་རེད་ད་ཅིག་ས་ཆ་གསར་པ་ཞིག་རག་ཡོད་བཟོ་འདྲ་མགོ་ནས་གང་ལྟར་བས་ད་ཅིག་རྒྱལ་ཁ་དེར་ཐོབ་ཡོད་ཡང་དེ་འདྲའི་གང་ལྟར་གནས་ཚུལ་ཞིག་གས་ཐོན་འདུག་ད་ཡིན་ན་གང་ལྟར་དེ་འདྲའི་གནས་ཚུལ་ཞིག་ཐོན་གྱི་མེད་པ་ནི་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ས་ཁུལ་ཁག་ཚོ་ན་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་མགོ་ནས་གང་ལྟར་བས་ད་ཅིག་ཕར་རྒོལ་བྱས་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་རེད་ཤག་རུ། ཨ་ནི་ད་དེ་གི་ཡིན་ཚོ་ཁ་ཟེར་ཏེ། ད་ལྟ་ཡུཀ་རེན་དེར་ད་ཅིག་ཕར་རྒོལ་གསར་པ་བྱས་ཏེ་སྒང་ལ། ད་ད་ལྟ་བར་དུ་ད་ལྟ་ཡུཀ་རེན་གཞུང་གི་ནས་ཡང་དམིགས་བསལ་དེ་འདྲ་གང་ལྟར་བས་ད་ཅིག་གཞུང་འབྲེལ་གྱི་གསལ་བཤད་བཟོ་འདྲ་ཨ་ནི་གཞུང་འབྲེལ་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་འདྲ་ཅིག་གས་བྱས་མི་འདུག་ད་ཡིན་ན་གང་ལྟར་གཞུང་འབྲེལ་དེ་འདྲ་གང་ལྟར་བས་གསལ་བཤད་བཟོ་འདྲ་ཅིག་བྱས་མེད་པ་ད་གང་ལྟར། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་གང་ལྟར་བས་ད་ཅིག་སྐད་ཆ་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ད་འདི་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་ཁ་ཟེར་ཏེ། ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་འཛིང་དེ་འདིར་ད་ཅིག་ཡུཀ་རེན་གྱི་དམག་མི་རུ་བ་འོ་དེ་ཚོ་བས་དེ་ད་ཞེ་བོ་ཞིག་གང་ལྟར་ད་ཅིག་དཔའ་བོ་ཡིན་པ་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ད་ཞེ་བོ་ཞིག་སྟེར་ར་དང་དེ་འདྲ་སྐད་ཆ་དྲན་དུ་ཁ་ཟེར་ཏེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བྱ་དེ་འདྲ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆ་ལ་བས་ད་ཅིག་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་གང་ལྟར་ཤུགས་ཆེ་བོ་ཞིག་འཛིང་ངེས་བཟོ་འདྲ་ཨ་ནི་འཛིང་ངེས་ཙམ་མ་ཡིན་པ་གང་ལྟར་ཕེ་ཡིན་ན་ཏིག་ད་ཅིག་ར་ཤི་ཡའི་དམག་མི་གང་ལྟར་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་ཡོད་དེ་རེད་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་ཚོ་ཡོང་གི་ད་གང་ལྟར་ཅིག་ཁ་ལ་ཐུག་ས་གཙོ་བོ་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ཡང་མ་གང་ལྟར་ར་ཤི་ཡའི་གཞུང་ལ་བས་དེ་མནབ་གསོ་ཤུགས་ཆེ་བོ་ཞིག་སྤྲད་བ། ཨ་ནི་དེ་གི་མནབ་གསོ་སྤྲད་ས་ད་གང་ལྟར་ད་ཅིག་ར་ཤི་ཡ་ཁོ་རང་གང་ལྟར་ད་ཅིག་ས་ཆ་ན་མནབ་གསོ་དེ་སྤྲད་ཀྱི་ཡིན་ལ་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཨ་ནི་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བྱ་ཨ་ནི་དེ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལན་དེ་ལྟར་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁ་སང་དེ་རིང་གང་ལྟར་བས་ཕར་རྒོལ་གང་ལྟར་བྱེད་ར་བ། འོ་དེ་གི་ཕར་རྒོལ་བྱེད་ཀྱི་ད་ཅིག་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་ར་ཤི་ཡའི་འདྲ་བོ་ལ་ཁ་ལོ་ད་ཅིག་ར་ཤི་ཡའི་འདྲ་བོ་མཉམ་དུ་ཨ་ནི་སྐད་ཆ་བཤད་བྱས་ཅིག་གྲོས་བསྡུར་བྱས་བཟོ་འདྲ་ཡང་མ་གང་ལྟར་ཕན་ཚུན་བར་ལ་ཆིངས་འདྲ་བོ་བཞག་བྱས་ཨ་ནི་དཀའ་ངལ་སེལ་ཐུབ་པའི་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་ར་ཤི་ཡ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་ག་དུས་ནས་གང་ལྟར་བས་ད་ཅིག་དྲག་པོ་ཁོ་རང་ཐོག་ནས་གང་ལྟར་དཀའ་ངལ་དེ་གང་ལྟར་སེལ་དགོས་ཟེར་བ། འོ་དེ་ནང་ལྟར་གྱི་ད་ད་ལན་དེ་ལྟར་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ཁ་སང་གང་ལྟར་ ད་ཕར་རྒོལ་བྱས་སོང་ར། ཡང་མ་གང་ལྟར་ཕིའི་ན་དེར་ད་ར་ཤི་ཡའི་ས་ཆ་ཅིག་གང་ལྟར་ཟེར་བ་འོ་དེ་གང་ལྟར་ད་ཤུགས་ནས་གང་ལྟར་ད་ཅིག་ཕར་ར་ཤི་ཡ་ལ་ད་ཅིག་གནོན་ཤུགས་ཅིག་སྤྲད་ཡོད་བ། ཡང་མ་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ཅིག་དྲག་པོ་གི་ཐོག་ནས་ད་ལན་ཅིག་སྤྲད་རྒྱུ་འདྲ་བོ་ཡིན་མདོག་མདོག་དེ་འདྲའི་གང་ལྟར་ཕའི་སྐད་ཆ་འདི་ག་ཟེར་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཅིག་བཤད་ཤག་ད་ཡིན་ནའང་དུ་ག་ཟེར་དེ་ད་ལྟ་ཛེ་ལན་སི་ཀི་དེ་འདྲའི་གང་ལྟར་ཕའི་ད་ཅིག་གང་ལྟར་ཤུགས་ནས་དེ་འདྲའི་གང་ལྟར་སྐད་ཆ་བཤད་ཀྱི་ནས་གང་ལྟར་ཐད་ཀར་ཡང་གང་ལྟར་ད་ལྟ་མདང་དགོང་ད་ཕའི་ད་ཅིག་ཕར་རྒོལ་དེ་འདྲ་བྱས་རེད། ཨ་ནི་ཕར་རྒོལ་དེ་ལ་རྒྱལ་ཁ་དེ་འདྲ་ཐོབ་ཤག་ཨ་ནི་ཕར་རྒོལ་ནང་ལ་ད་གང་ལྟར་གྲ་སྒྲིག་དང་འཆར་གཞི་ག་རེ་ག་རེ་བྱས་མིན་དེ་ཚོ་གང་ལ་ཡང་ཐད་ཀར་གང་ལྟར་སྐད་ཆ་འདི་ད་ལྟ་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་གཉིས་ཀ་ཛེ་ལན་སི་ཀི་གཉིས་ཀ་དེ་འདྲ་གས་ཡང་ཅིག་བཤད་མི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་ལབ་ཡ་བྱས་ན་ད་ལྟ་མདང་དགོང་དུ་དེ་རེད། ཡུཀ་རེན་གྱི་ཕར་རྒོལ་གསར་པ་དེ་ལ་ཨ་ནི་རྒྱལ་ཁ་ཐོབ་པའི་ཚ་ལ་ཨ་ནི་ཡུཀ་རེན་གྱི་དམག་མི་500་ད་ལྟ་བས་ད་ཅིག་ཕར་རྒོལ་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་བསད་ཡོད། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ལྕགས་ཁྲབ་འཁོར་ལོ་གི་ཟུར་བ་ཨ་ནི་དེ་ཙམ་མ་སྤྱིར་བཏང་ད་ལྟ་མཚོན་ཆ་གཞན་པ་རོ་དེ་འདྲའི་གང་ལྟར་མཚོན་ཆ་གཞན་པ་བསྡོམས་པའི་ལྔ་ཙམ་ཅིག་ར་ཤི་ཡའི་དམག་མི་ངོས་ནས་གཏོར་ཚར་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་ཕྱི་རུ་ད་ཡིན་ན་ངའི་གནས་ཚུལ་གྱིས་ད་ལྟ་ཡུཀ་རེན་གྱི་ཕར་རྒོལ་གསར་པ་དང་ད་ཕེ་ན་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དམ་མེད། ཡང་མེད་ན་ཨ་ནི་དེ་གི་གང་ལྟར་ཕེ་ད་ཅིག་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ལ་ཁྱད་པར་ཞིག་བཟོ་ཐུབ་ཀྱི་ཡོད་དམ་མེད། ད་རུང་དེ་དང་ཚོ་ད་ཅིག་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ཡུཀ་རེན་གྱི་ཕར་རྒོལ་གསར་པ་དེ་ར་ཤི་ཡའི་དམག་མི་གང་ལྟར་ཕེ་ན་ད་ཅིག་ཤུགས་ཆེ་བོ་ཞིག་བཀག་གི་ཡོད་བཟོ་འདྲ། ཡང་མ་གང་ལྟར་ད་དེ་ལ་གང་ལྟར་བར་ད་ཅིག་ཡ་ལན་ཤུགས་ཆེ་བོ་ཞེ་པོ་སྤྲད་ཀྱི་ཡོད། དེ་རིང་གང་ལྟར་གསལ་བསྒྲགས་བཟོ་འདྲ་ཁ་ཟེར་དེ་ར་ཤི་ཡའི་གཞུང་ངོས་ནས་བྱེད་ཀྱི་ཡོད་རེད། དེ་འདྲ་གང་ལྟར་ད་ལྟའི་ཆར་ཕེ་ཁ་ཟེར་དེ་ད་ལྟ་ས་ཁུལ་ཁག་ཅིག་ནང་ལ་ངའི་གནས་ཚུལ་གྱིས་ད་ལྟ་ར་ཤི་ཡའི་གཞུང་དང་ར་ཤི་ཡའི་དམག་མི་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་འཕྲད་ཀྱི་ཡོད། དེ་རིང་གང་ལྟར་ཕེ་ཁས་ལེན་བཟོ་འདྲ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་མདང་དགོང་དུ་བྱས་འདུག་བ། ད་དེ་གང་ལྟར་ད་ལྟའི་ཆར་ཕེ་ཡུཀ་རེན་གྱི་ཤུགས་ཆེ་བོ་ཞིག་འཛིང་ངེས་བཟོ་འདྲ། ཨ་ནི་དེ་འཛིང་ངེས་ཙམ་མ་གང་ལྟར་ཕེ་ཡིན་ན་ད་ཅིག་ཁ་ལོ་ད་ས་ཆ་མང་པོ་ནང་དེར་ད་ར་ཤི་ཡའི་མི་མང་ཚོ་གང་ལྟར་ལྷག་བསྡད་བཟོ་འདྲ། ཨ་ནི་དེ་ཚོ་ར་ཤི་ཡའི་གཞུང་གིས་སྐྱབས་མ་ཐུབ། དེ་རིང་གང་ལྟར་ཕེ་ད་ཅིག་གནས་སྟངས་ཛ་དྲག་པོ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡས་སྐྱབས་མ་ཐུབ་ལ་ད་དུང་གང་ལྟར་ད་ཅིག་ར་ཤི་ཡས་ལས་སླ་བོ་དེ་ཚོ་སྐྱབས་ཐུབ་ཀྱི་ཡོད་མ་རེད། གང་ལྟར་ཕེ་ཡིན་ན་ད་ཅིག་ས་ཆ་ག་ལ་གང་འཚམ་ཞིག་གང་ལྟར་ཡུཀ་རེན་གྱི་དམག་མི་གང་ལྟར་ཅིག་ཟིན་བསྡད་པ་འོ་དེ་འདྲ་གི་ད་གནས་སྟངས་མང་པོ་ལ་གཞིགས་བྱས་ཨ་ནི་པུ་ཏིན་ཁོ་རང་ང་དེ་འདྲ་གང་ལྟར་ཕེ་ད་ཅིག་གང་ལྟར་གནས་སྟངས་ཛ་དྲག་པོ་ཡོད། ཨ་ནི་དེ་འདྲ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཡང་ཁས་ལེན་བཟོ་འདྲ་ཅིག་བྱས་ཤག་ད་ཡིན་ནའང་ཁ་ཟེར་དེ་ད་ལྟ་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ལ་དེར་ད་ཅིག་ལྷག་བསྡད་རྒྱུ་གི་ར་ཤི་ཡའི་མི་མང་ཚོ་གང་ལྟར་ད་ཅིག་ཉེན་སྐྱོབ་བྱས་བཟོ་འདྲ། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་ཅིག་མ་འཕྲད་ཆེད་དུ་ད་མདང་དགོང་དུ་ཨ་ནི་ཡུཀ་རེན་གཞུང་ཡང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཕེ་ད་ཅིག་གང་ལྟར་ཐབས་ལམ་གསར་པ་འདྲ་ཅིག་གང་ལྟར་བསྟན། ད་འདི་གི་ཐབས་ལམ་རྡོག་རྡོག་གང་ལྟར་གལ་སྲིད་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་གཞུང་ངོས་ནས་ཨ་ནི་དེ་གི་མི་མང་ཚོ་ཅིག་གང་ལྟར་ད་སྐྱབས་པའི་འདོད་པ་ཡོད་བཟོ་འདྲ། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ད་ཅིག་མི་མང་དཀྱུས་མའི་གི་ཐོག་ནས་ད་གང་ལྟར་རོགས་སྐྱོར་བྱེད་འདོད་པ་ཡོད་ན་ཨ་ནི་དེ་ལ་ཡུཀ་རེན་གང་ལྟར་ད་ཅིག་རྒྱབ་སྐྱོར་བྱས་ཡིན་པ། ཡང་མ་གང་ལྟར་ད་དེ་གང་ལྟར་ཅིག་རོགས་སྐྱོར་བྱེད་གང་ལྟར་སྒོ་དེ་ཨ་ནི་ཡུཀ་རེན་གཞུང་གིས་ཕྱེ་གི་ཡིན་ལབ་དེ་རིང་གང་ལྟར་ཕེ་ད་ཅིག་ཛེ་ལན་སི་ཀི་གིས་ད་གང་ལྟར་གསལ་བསྒྲགས་བྱས། ད་ཡིན་ན་དེ་འདྲ་གི་གསལ་བསྒྲགས་བྱས་ནས་གང་ལྟར་ད་དེ་གི་གསལ་བསྒྲགས་བྱས་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་འདྲ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་གནས་སྟངས་ཤིག་ཡོང་བའི་ཆེད་དུ་ཨ་ནི་ཡུཀ་རེན་གཞུང་ངོས་ནས་ར་ཤི་ཡ་གཞུང་ལ་ཕར་འབྲེལ་བ་ཡང་གང་ལྟར་ཅིག་བྱས་ཡིན་ཟེར། ད་ཡིན་ན་དེ་འབྲེལ་བ་བྱས་པ་ནི་ད་གི་དེ་ལ་གང་ལྟར་ཕེ་ད་ལན་བཟོ་འདྲ་ཅིག་གལ་ཅིག་འབྱོར་མ་སོང་ཟེར་བ་འོ་དེ་འདྲའི་གནས་སྟངས་ལ་ཞིག་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡ་གཞུང་ངོས་ནས་ད་ས་ཁུལ་ཁག་ཅིག་ནང་ལྷག་རྒྱུ་ད་ཅིག་ར་ཤི་ཡའི་མི་མང་ཚོ་ཀླད་སྟོང་བཏང་གི་ཟེར་མ་གང་ལྟར་ཁོང་ཚོ་ད་ཅིག་སྣང་མེད་བཏང་གི་ཡོད་པའི་བཟོ་དེ་འདྲའི་གང་ལྟར་ཕེ་ད་ཅིག་ད་འགྲོ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཅིག་བཏང་ཤག་ད་དེང་སང་ང་འདི་ཆམ་པ་བརྒྱབ་ད་ནི་རྦད་དེ་སྣ་ཁུག་གང་དེ་རྦད་དེ་འདི་དཀའ་ལས་ཁག་པོ་རེད། འདི་ཚང་མ་འདི་ཁ་ཟས་ཟས་སྲན་བྱེད་རོགས་བྱེད་རོགས། དེ་བཞིན་ད་ཐེངས་ཚོ་ཡང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་ད་ཁ་སང་དགོང་དག་ཏུ་ཕ་ཞིག་ང་ཚོ་ཁ་ཟས་འདི་ཚེས་6་གི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་འདི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེར་ཁ་ད་ཅིག་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་མ་འོངས་པ་དེར་ད་ཅིག་ཡུཀ་རེན་གྱི་བདེ་སྲུང་དེ་ག་ཡུཀ་རེན་གྱི་བདེ་འཇགས་སྒང་ལ་ག་ད་ཅིག་དཀའ་ངལ་ཅིག་འགོ་ནས་མ་འཕྲད་ཆེད་དུ་ཨ་ནི་ཐབས་ལམ་གལ་ཆེ་བོ་ཅིག་ག་རེ་ད་འདི་གང་ད་ད་ཨ་རི་ཡིན་ན་རེམ་ག་ད་ཅིག་ནེ་ཊོ་གི་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཡུཀ་རེན་ལ་དེར་ད་ཅིག་རྡུལ་ཕྲན་མཚོན་ཆ་སྤྲད་དགོས་ཀྱི་ཡོད་དེ་རིང་གང་ད་ཁོ་རང་པའི་ཐབས་ལམ་དུ་བསྟན་སོང་། ད་དེ་ཡང་སྤྱིར་བཏང་ཡུཀ་རེན་གྱི་དེར་ད་ཅིག་ཁ་ལོ་ད་ཅིག་རེ་བ་ཆེ་ཤོས་ཀྱི་ཐབས་ལམ་དེ་ནེ་ཊོ་ནང་ལ་འཛུལ་ཐུབ་པའི་དེ་གང་ད་རེ་བ་སྐྱེ་ད་དེ་གི་རེ་བ་དེ་ད་འགྲུབ་པའི་དཔེ་ཁག་པོ་རེད་འདུག་ཨ་ནི་ད་དེ་སྒྲུབ་ཐུབ་མེད་པ་སོང་ཙང་ཨ་ནི་ཡུཀ་རེན་ཐབས་ལམ་གཉིས་པ་དེ་ག་རེ་བཏང་ཟེར་ན་ད་ཡུ་རོབ་དང་ནེ་ཊོ་དམག་མི་ཨ་ནི་ཡུཀ་རེན་ནང་ལ་བཞག་དེ་འདྲའི་གང་ལྟར་བས་ད་ཅིག་ཐབས་ལམ་ཞིག་བསྟན་ཏེ་ནས་དེ་གི་ཐབས་ལམ་དེ་ཏིག་ཙམ་ད་གྲུབ་པའི་ཁག་པོ་ཞིག་རེད་བ། འོ་དེ་འདྲ་འདི་ལ་གཞིགས་བྱས་ད་མཐའ་མ་དེ་ལ་རྡུལ་ཕྲན་མཚོན་ཆ་བཞག་གི་ཡོད་དེ་འདྲ་གང་ལྟར་ཁོ་རང་གང་ལྟར་ད་ཅིག་རེ་སྐུལ་བྱས་སོང་བ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་ཐབས་ལམ་འདྲ་བོ་ཅིག་བསྟན་རེད། ད་ནས་ཡིན་ན་ད་དེ་གི་ཐབས་ལམ་དེ་ལ་ད་ཨ་རི་གི་དེ་འདྲ་ད་ཅིག་རྒྱབ་སྐྱོར་མེད་པ་ཡང་མ་གང་ལྟར་ཨ་རི་དད་པ་མེད་པ་ཡང་དེ་འདྲ་གང་ལྟར་བས་ད་ཅིག་ གནས་ཚུལ་ཞིག་གང་ལྟར་དེང་ད་དེ་གི་གནས་ཚུལ་རྡོག་རྡོག་གང་ལྟར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེར་ད་གང་ལྟར་ཅིག་དཀའ་ངལ་དེ་སེལ་གྱི་ཆེད་དུ་ཨ་ནི་དམིགས་སུ་བཀར་གྱི་དེར་གང་ལྟར་ཕའི་སྐུ་ཚབ་ཅིག་བདམས་ཡིན་པ་དང་ཚོ་ད་དམག་དཔོན་རྙིང་པ་ད་ག་ཟེར་དེ་ཁོ་རང་མིང་ལ་ཁེ་ཁེ་ལོག་ལ་འདིར་གང་ལྟར་ཕའི་ད་གང་ལྟར་དམག་དཔོན་འདྲ་བོ་ཅིག་བདམས་རོགས། འོ་ཁོ་གིས་ནས་ད་མདང་དགོང་དུ་ཛེ་ལན་སི་ཀི་གི་བསམ་ཚུལ་དེ་ལ་ད་ཅིག་ལན་སོ་ར་ག་རེ་རྒྱག་ཟེར་ད་དེ་གང་ལྟར་ཡོང་གི་མ་རེད་ལབ་ད། ད་དེ་ཡོང་གི་མེད་པ་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ཡིན་ད་གང་ལྟར་ཧ་གོ་གི་ཡོད་ཟེར་བ། འོ་ད་ཁོ་རང་ཧ་གོ་བ་ནང་ལྟར་གི་ཨ་ནི་ང་ཚོ་ཨ་རི་ཁྱེད་ན་དེ་འདྲའི་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱས་ཟེར་བ། ཨ་ནི་དེ་འདྲའི་གང་ལྟར་ད་ཐག་གཅོད་ཅིག་བྱེད་ཐུབ་གི་མ་རེད་ལ་དེ་འདྲའི་གང་ལྟར་བས་ད་ཅིག་ལན་སོ་ར་ཞིག་གང་ལྟར་ཅིག་རྒྱབ་ཟེར་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་ཅིག་དཀའ་ངལ་དེ་སེལ་ཟེར་བ། ཨ་ནི་དེ་དཀའ་ངལ་སེལ་ཙམ་མ་ཡིན་པ་འདི་དཀའ་ངལ་སེལ་ཚར་རེད་རྗེས་ལ་ད་ཡུཀ་རེན་ལབ་མཁན་གྱི་རྒྱལ་ཁབ་དང་ཨ་ནི་ཡུཀ་རེན་གང་ལྟར་ད་ཅིག་ད་རང་བཙན་གྱི་གནས་བབ་ཀྱི་ས་ཆ་དེ་ད་དཔེ་དེ་ཁ་ལོ་ད་ཅིག་གནས་སྟངས་ག་རེ་འདྲ་ཡོང་གི་རེད་ལབ་མཁན་གྱི་ལ་ད་ད་ལྟའི་ཆར་དཔེ་དེ་དྲི་བ་མང་པོ་ཞེ་པོ་སླེབས་འདུག་བ། ད་དེ་ཡང་སྤྱིར་བཏང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རེད། ཨ་ནི་ད་ལྟ་གང་ལྟར་ད་ལྟ་ཨ་རིའི་གཞུང་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་ཐག་གཅོད་བྱས་ཡིན་པའི་དེ་འདྲ་གང་ལྟར་དཔེ་ད་སྐད་ཆ་མང་པོ་ཞེ་པོ་བཤད་ཀྱི་རེད། ད་ཡིན་ན་དེ་འདྲའི་སྐད་ཆ་བཤད་པ་ནང་ལྟར་གྱི་ད་དེ་ཐག་གཅོད་ག་འདྲ་བྱས་ཡོད་ལབ་མཁན་ཐག་གཅོད་དེ་ག་མགྱོགས་པོ་ག་དེ་འདྲ་མགྱོགས་པོ་ཐག་གཅོད་ག་འདྲ་བྱས་ལབ་མཁན་གྱི་ལ་ད་རུང་ཡང་དེ་འདྲ་གང་ལྟར་དཔེ་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་བུ་ལུ་པི་རིན་ཊི་དེ་འདྲའི་གང་ལྟར་བས་ད་ཐབས་ལམ་གསལ་བོ་ད་རུང་གང་ཡང་བསྟན་མི་འདུག་བ། རེད་བ། ཨ་ནི་ད་དེ་བསྟན་མེད་པ་ཙམ་མ་ཡིན་པ་ཨ་ནི་དེའི་དཀའ་ངལ་དེ་ཐག་གཅོད་བྱས་ཚར་རྗེས་ལ་ད་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྒང་ལ་འགན་ག་འདྲ་འཁུར་རེད། ཨ་ནི་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་ད་འཆར་གཞི་དང་གྲ་སྒྲིག་ག་རེ་ཡིན་མིན་ད་ལྟའི་ཆ་ལ་བས་ད་ཅིག་གསལ་བོ་གང་ཡང་ཅིག་བསྟན་མི་འདུག་གསལ་བོ་བསྟན་མི་འདུག་ད་གང་ལྟར་ད་ཅིག་ད་སྤྱིར་བཏང་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་དཀའ་ངལ་ག་འཕྲད་རེད། ཨ་ནི་གང་ལྟར་བས་ད་ཅིག་ཉེན་ཁ་ག་རེ་ཡིན་མིན་དེ་ཡག་ཤོས་དེ་ད་ཡུཀ་རེན་མི་མང་དང་ཡུཀ་རེན་གཞུང་མགོ་ཚོས་རེད་བ། རེད་བ། འོ་དེ་འདྲའི་མགོ་ཚོས་པ་ལ་བརྟེན་བྱས་ཨ་ནི་ཡུཀ་རེན་གྱི་ད་གང་ལྟར་ད་མ་འོངས་པ་དཀའ་ངལ་མ་འཕྲད་ཆེད་དུ་ད་ཐབས་ལམ་གལ་ཆེ་བ་གསུམ་བསྟན་རེད། ད་ཡིན་ན་དེ་གི་ཐབས་ལམ་གསུམ་ཆ་ལ་ཨ་རི་དང་ནེ་ཊོ་ཡུ་རོབ་ཁོ་ཚོས་ཞེ་དྲག་རྒྱབ་སྐྱོར་མེད་པའི་རྣམ་འགྱུར་བསྟན་གྱི་འདུག་བ། ད་སྤྱིར་བཏང་དམག་མི་བཏང་ཡ་དེ་སྒང་ལ་ད་ད་ལྟ་དེ་ཡུ་རོབ་ཀྱི་རྒྱལ་ཁབ་ག་ལ་གང་འཚམ་ད་རྒྱབ་སྐྱོར་སོགས་བྱེད་ཀྱི་ཡོད་རེད། དེ་ད་ལྟའི་ཆ་ལ་དེ་ཁག་པོ་ཆགས་འདུག་བ། རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་ད་དཀའ་ངལ་དེ་ཐག་གཅོད་བྱས་ཙང་དེ་ཐག་གཅོད་བྱས་མ་ད་དེ་གི་རྗེས་ལ་ད་གང་ལྟར་བས་འགྱུར་བ་ག་རེ་ག་རེ་ཡོང་གི་ལབ་མཁན་ད་དེ་ཚོ་སྐོར་ལ་ད་རུང་ཡང་བས་དེ་བསམ་བློ་ཞེ་པོ་བཏང་གི་ཟེར་བ། ཨ་ནི་དེ་ཚོ་སྐོར་ལ་ད་རུང་ཡང་གང་ལྟར་ད་དྲི་བ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ལྷག་བསྡད་ཟེར་བ། དེ་བཞིན་ད་དེ་འདྲ་ནི་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་ལྟ་ཁ་སང་དུ་ད་ལྟ་བྱང་ཀོ་རི་ཡའི་དམག་མི་ཕལ་ཆེར་11000་ཅིག་ད་ལྟ་ར་ཤི་ཡའི་ས་ཁུལ་ཁ་སང་བཏང་ཨ་བཏང་ཡ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ད་ཅིག་ཡུཀ་རེན་གྱི་དམག་མི་དང་བྱང་ཀོ་རི་ཡའི་དམག་མི་གཉིས་གང་ལྟར་དེར་ད་ཅིག་འཐབ་འཛིང་ཡང་ག་ལ་གང་འཚམ་མང་པོ་དེར་བྱུང་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་དེར་བ་འོ་ད་དེ་གང་ལྟར་ད་ཅིག་གནས་ཚུལ་དེ་འཕྲད་ནས་མཐའ་མ་དེ་ལ་གང་ལྟར་བས་ད་ཅིག་ར་ཤི་ཡའི་ས་ཁུལ་ཁ་སང་ནང་ལ་ཨ་ནི་བྱང་ཀོ་རི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་ཕམ་ཁ་ཞེ་པོ་ཞིག་རག་ཡོད་བ། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་དེ་རིང་ཡང་གང་ལྟར་ད་ཅིག་གནས་ཚུལ་མང་པོ་ཞེ་པོ་ཞིག་དེ་ཚོ་ར་འོ་དེ་འདྲའི་ད་གནས་ཚུལ་དེ་ཚར་རྗེས་ལ་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལ་ད་འདི་གང་ལྟར་ད་ད་ལྟའི་ཆར་ད་བས་ད་ཅིག་ར་ཤི་ཡའི་ས་ཁུལ་ཁ་སང་ཡང་མ་གང་ལྟར་བས་དམག་སའི་ནང་ལ་ཨ་ནི་བྱང་ཀོ་རི་ཡའི་དམག་མི་མཐོང་ཡ་མི་འདུག་ལ་འདི་འདྲའི་གནས་ཚུལ་དེང་གི་ད་དུང་བཤད་ན་གང་ལྟར་ད་སྐད་ཆ་རྡོག་རྡོག་བཤད་ན་བྱང་ཀོ་རི་ཡའི་དམག་མི་ཕྱིར་འཐེན་བྱས་ཚར་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཨ་ནི་དེ་གི་གནས་ཚུལ་དེ་ད་གང་ལྟར་ལྷོ་ཀོ་རི་ཡའི་ངོས་ནས་གང་ལྟར་ད་བསྟན་འདྲ་བོ་ཅིག་ཆ་ཤར་བ་འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཅིག་སྤྱིར་བཏང་ད་ར་ཤི་ཡ་དང་ཨ་ནི་བྱང་ཀོ་རི་ཡ་གང་ལྟར་དམིགས་ཡུལ་འདྲ་བོ་དེ་ཨ་ནི་བྱང་ཀོ་རི་ཡའི་དམག་མི་དེ་ད་ཅིག་ཕར་གང་ལྟར་དམག་སར་བཏང་ཅིག་གང་ལྟར་ཕ་གི་ནང་ད་ཅིག་ཁྱད་པར་ཅིག་བཟོ་ཐུབ་ཡ་བཟོ་ར་ཡང་མ་གང་ལྟར་ཕ་གི་ནང་ཅིག་རྒྱལ་ཁ་ཞིག་ལེན་ཞིག་བཏང་ཡ་བཏང་རེད། དེ་ན་ད་དེ་བཏང་ང་ནང་ད་དེ་རེད། གང་ལྟར་བས་ད་ཅིག་རྒྱལ་ཁ་དང་གང་ལྟར་ད་ཅིག་ཁྱད་པར་ཅིག་གས་བཟོ་ཐུབ་ཀྱི་མེད་བ། ཨ་ནི་དེ་གི་ཚབ་ལ་གང་ལྟར་ཁོང་ཚོ་ལ་ཕར་གྱོང་ཞེ་པོ་རེད་བ། ཨ་ནི་ཁོང་ཚོ་ལ་གང་ལྟར་ཕར་ཕམ་ཁ་ཞེ་པོ་ཅིག་རག་པ་ལ་བརྟེན་བྱས་ཨ་ནི་ཁོ་ཚོ་གང་ལྟར་ད་ཅིག་ཕྱིར་འཐེན་བྱས་ཡོད་དེ་རེད། གང་ལྟར་ད་ལྟའི་ཆར་ད་གནས་ཚུལ་དེ་རེད། གང་ལྟར་ཅིག་དེང་གི་ད་ཡིན་ན་དེ་འདྲ་གི་གནས་ཚུལ་དེང་གི་ནས་ད་ལྟའི་ཆར་ད་ལྟ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱིས་ཚོད་དཔག་ག་རེ་བྱས་ཟེར་ན་ད་ཁོང་ཚོ་སྐབས་ཤིག་ཕྱིར་འཐེན་བྱས་ནས་རྗེས་ལ་རྒྱལ་ཁ་རྒྱག་ཡང་མགོ་ནས་སླེབས་པའི་ཉེན་ཁ་ཡོད་ལབ། ད་གང་ལྟར་ག་རེ་ཟེར་ན་སྐབས་ཤིག་རིང་ཁ་ཤས་ཕྱིར་འཐེན་བྱས་ན་ཡང་གྲ་སྒྲིག་གསར་པ་བྱས་ཆེད་དུ་འཆར་གཞི་གསར་པ་བཏིང་ཡས་ཡང་མིན་ན་གང་ལྟར་དམག་མི་མགོ་ནས་གང་ལྟར་བེད་སྤྱད་བསྡུ་རུབ་བྱས་ཆེད་དུ་ཨ་ནི་སྐབས་ཤིག་རིང་ཁོ་ཚོ་ཕྱིར་འཐེན་བྱས་ས་ཡིན་ན་རྗེས་ལ་གང་ལྟར་ཡང་དམག་ས་ནང་ལ་ཡོང་བའི་ཉེན་ཁ་ཡོད་ལབ་ཡང་དེ་འདྲའི་གང་ལྟར་བེད་ད་ཅིག་བསམ་ཚུལ་བཤད་མཁན་དེ་གང་ལྟར་ཅིག་ཡོང་ད་དེ་ཡང་རྡོག་རྡོག་བས་དེ་མགོ་ནས་ཡོང་བའི་ཉེན་ཁ་དེ་ག་རེ་ཟེར་ན་ད་ད་ཁ་སང་དུ་ད་བྱང་ཀོ་རི་ཡའི་དམག་མི་བས་ད་དམག་ས་སླེབས་སྐབས་སུ་ད་དེ་སྐབས་སུ་ཐེངས་མ་དང་པོ་རེད་བ། ད་གང་ལྟར་ཉམས་མྱོང་གང་ཡིན་ནམ་ད་གང་ལྟར་གང་ཅིའི་ཐད་གང་ལྟར་ཁོ་ཚོ་ལ་ཞེ་དྲག་ཅིག་གང་ལྟར་བས་ད་ཅིག་ཁོ་ཞེ་དྲག་གལ་ཅིག་ཧ་གོ་ཡིན་རོགས་བ། དེ་འདྲ་སོང་ཙང་ནི་ཁོ་ཚོ་གང་ལྟར་བས་ད་ཅིག་དཀའ་ངལ་དེ་རང་བཞིན་འཕྲད་རོགས། ད་ཡིན་ན་གང་ལྟར་ཁོ་ཚོ་གི་ད་དམག་ས་ནང་ཐེངས་མ་ཅིག་ཡོང་ཚར་ཨ་ནི་ཡོང་ཚར་མ་གང་ལྟར་ཕ་གི་མ་གང་ལྟར་ཕ་གི་ནང་ལ་ཨ་ནི་ཁོ་ཚོ་ངོས་ནས་ཐེངས་མ་ཅིག་གང་ལྟར་ད་ཅིག་འཛིང་ཅིག་ཚར་བ་འོ་དེ་རིང་ཐོག་ནས་ཨ་ནི་ཁོ་ཚོ་ལ་ཉམས་མྱོང་ཅིག་རྒྱ་སྐྱེད་ཅིག་རག་ཚར་རོགས། དེ་འདྲ་སོང་ཙང་ནི་ད་ཉམས་མྱོང་དེ་མགོ་ནས་འཁྱེར་བྱས་མགོ་ནས་གྲ་སྒྲིག་གསར་པ་མགོ་ནས་འཆར་གཞི་བཏིང་བྱས་ཨ་སླེབས་པའི་ད་ཉེན་ཁ་ཡོད་ལབ་ཡང་དེ་འདྲའི་གང་ལྟར་བས་ད་ཅིག་ བསམ་ཚུལ་བཤད་མཁན་དེ་ར་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་མགོ་ནས་སླེབས་ཀྱི་ཡོད་དམ་མེད་དུང་དེ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མི་ཡོང་དོན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ད་ཕལ་ཆེར་ཁ་སང་དགོང་དག་རང་ཕལ་ཆེར་དེ་ཚེས་ང་ཚོ་ཁ་ཟེར་དེ་6་གི་ཉིན་སུ་ལ། ད་ཧྥ་རན་སི་གི་ནས་ཕར་ཡུཀ་རེན་ལ་བཏང་ཡ་དེ་རེད། ད་ཅིག་ཧྥ་རན་སི་དམག་གི་གནམ་གྲུ་དེ་ད་མི་རེ་ཇི་ད་དེ་མི་རེ་ཇི་2000་ལ་འདི་རེད་ག་ད་དམག་གི་ནས་རོ་འོ་དེ་གི་དམག་གི་གནམ་གྲུ་ད་ཕལ་ཆེར་ཐེངས་མ་དང་པོ་དེ་ད་མདང་དགོང་ཡུཀ་རེན་ལ་འབྱོར་ཚར་བའི་དེ་རེད་ག་ད་བའི་གནས་ཚུལ་ཞིག་གང་ལྟར་དེ་ད་དེ་གི་འབྱོར་ཡ་མདོག་མདོག་གང་ལྟར་ད་ཅིག་ཧྥ་རན་སི་ཚུར་ཐད་ཀར་གས་བཏང་ཡིན་མདོག་མདོག་གང་ལྟར་ད་ཅིག་ཌེན་མཱག་གིས་ནི་ཚུར་གང་ལྟར་ད་ཅིག་ཡུཀ་རེན་ལ་འབྱོར་ཡོད་ཡང་དེ་འདྲའི་གང་ལྟར་བའི་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་བཞིན་ད་ཐེངས་འདི་ང་ཚོ་མཐའ་མ་ལ་བཏང་དུས་གནས་ཚུལ་ཞིག་ག་རེ་གོ་སོང་ད་དེ་ཕལ་ཆེར་ད་ལྟ་མདང་དགོང་ད་ལྟ་ཚེས་6་གི་ཉིན་སོགས་ལ་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ནས་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ད་ལྟ་མཁའ་དམག་གི་ལྟེ་གནས་ཅིག་ལ་གཏོར་སྐྱོན་ཞིག་བཏང་ཡིན་ན་འདི་འདྲའི་གང་ལྟར་ཁོང་ཚོས་བའི་གསལ་བསྒྲགས་བྱས་སོང་ར། ཨ་ནི་དམིགས་སུ་བཀར་བྱས་ཨ་ནི་ད་དེའི་ད་ལྟ་མཁའ་དམག་གི་ལྟེ་གནས་དེ་འདྲ་བོ་ལ་ཆ་མཚོན་པ་ན། ད་ད་ལྟ་ར་ཤི་ཡ་ང་ཚོ་ཡུཀ་རེན་ལ་གང་ལྟར་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་ད་གཡུག་ཡས་སོ་ར་མང་པོ་ཞེ་པོ་ཞིག་ད་བཏང་རོགས་འོ་དེ་ཚོ་བཏང་སའི་གང་ལྟར་བས་ད་ཅིག་ལྟེ་གནས་གལ་ཆེ་བོ་ཡང་མ་དེ་ཚོ་བཏང་ད་དམག་སྒར་འདྲ་བོ་ཅིག་རེད་བཤད་ལ་འདི་འདྲའི་གང་ལྟར་བས་འགྲེལ་བརྗོད་འདྲ་བོ་ཅིག་བྱེད་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་དེ་དང་ཁ་གསལ་དེ་ད་གྷ་ཟ་ཡི་འདིར་ད་ཅིག་དཀའ་ངལ་དེ་སེལ་གྱི་ཆེད་དུ་ཨ་ནི་གྷ་ཟ་དང་ད་ཅིག་ཨ་རི་གི་ཟ་ཡ་ཡིན་པ་ཨ་ནི་དེ་ཨ་རི་ཟ་ཡ་ཙམ་མ་ཡིན་པ་ད་གང་ལྟར་ཕན་ད་ཅིག་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་གྱི་མི་མང་དེ་ཚོ་ཨ་ནི་རྒྱལ་ཁབ་གཞན་མ་ནས་གང་ལྟར་ད་ཅིག་སྤེལ་ཡིན་པའི་བཟོ་འདྲ་ཡང་མ་གང་ལྟར་རྒྱལ་ཁབ་གཞན་མ་གང་ལྟར་བཏང་ཡིན་པ་དེ་རེད། གང་ལྟར་ཁོ་རང་པའི་ཐབས་ལམ་འདྲ་བོ་ཞིག་གང་ལྟར་ཅིག་བསྟན་སོང་། ཨ་ནི་ད་དེ་འདྲའི་ཐབས་ལམ་བསྟན་ཙམ་མ་ཡིན་པ་ཨ་ནི་དེ་གི་ཐབས་ལམ་འདི་སང་ད་ཅིག་ཏག་ཏག་བསྡད་མེད་བཟོ་འདྲ། ཨ་ནི་ཏག་ཏག་བསྡད་ཙམ་མ་ཡིན་པ་ད་གང་ལྟར་དེ་གི་ཐབས་ལམ་འདི་སང་ད་ཁ་ལོ་ད་ཅིག་ནོར་ཡོད་པའི་གང་ལྟར་གནས་སྟངས་ཤིག་འཕྲད་ནས། ཨ་ནི་ཌོ་ནལ་ཁྲོམ་ཁོ་རང་གི་འོག་ལ་དེ་རེད་ལས་ཀ་བྱེད་མཁན་དེ་རེད་ད་ཅིག་ཨ་རི་གི་ཕྱི་སྲིད་དྲུང་ཆེ་རེད། ཨ་ནི་དེ་རེད་ད་ཅིག་བདེ་སྲུང་གི་ལམ་སྟོན་ཞིག་མང་པོས་གང་ལྟར་ད་ཅིག་མགོ་ནས་འགྲེལ་བཤད་རྒྱག་ཡ་བཟོ་འདྲ། ཨ་ནི་མགོ་ནས་དེ་རེད་གང་ལྟར་བས་ད་ཅིག་གསལ་བཤད་སོགས་བྱས་ད་ཡང་རྡོག་རྡོག་གང་ལྟར་ད་ལྟ་ཌོ་ནལ་ཁྲོམ་དེ་རེད་གང་ལྟར་བས་ད་ཅིག་ཐབས་ལམ་བསྟན་པའི་སྐབས་སུ། རྒྱལ་ཁབ་མང་པོ་ཨ་ནི་འཛམ་གླིང་རྒྱལ་སྤྱི་ཁོ་རང་ང་ད་དེ་སྒང་ལ་རྦད་དེ་ཞེ་པོ་ཞིག་ངོ་རྒོལ་ཨ་ནི་དེ་སྒང་ལ་སྐྱོན་བརྗོད་ཞེ་པོ་ཞིག་གང་ལྟར་ཞིག་བྱས་སོང་། འོ་དེ་བྱས་པ་ལ་བརྟེན་བྱས་ད་དེ་ཁ་ས་དེ་མར་ཀོ་རུ་པི་ཨོ་ད་གང་ལྟར་ཁོང་ཚོ་མགོ་ནས་ད་དེ་གསལ་བཤད་བྱས་མགོ་ནས་གང་ལྟར་རྦད་ད་ཅིག་གཙང་མ་ར་བཟོ་ཡ་ཞིག་དེ་རེད་གང་ལྟར་རྦད་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་རེད་བ། འོ་དེ་འདྲ་བཤད་ཀྱི་ཡོད་ད་རྡོག་རྡོག་གང་ལྟར་ད་ཁ་ས་དེ། ཨ་རི་གི་གྷ་ཟ་དེ་ཟ་ཡ་བཟོ་འདྲ། ཡང་མིན་ན་ཨ་ནི་གྷ་ཟ་ནང་ལ་ཨ་ནི་ཨ་རི་དེར་ད་ཅིག་ཐེ་ཇུས་ཤུགས་ཆེ་བོ་ཞེ་པོ་བྱས་ཡིན་པ་དེ་ད་གང་ལྟར་ད་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ད་གང་ལྟར་ཁོང་ཚོ་གང་ལྟར་ཕར་གཙང་མ་ག་རེ་ཟེར་ན་མ་ཟེར་ན་གང་ལྟར་དེ་འདྲ་གི་འཆར་གཞི་ཡོད་པ་གང་ལྟར་དེ་འདྲ་གི་འཆར་གཞི་ཅིག་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡོད་པ་དེ་ད་ཁ་སང་དགོང་དག་ཚེས་6་གི་ཉིན་ཚོ་ལ་གསལ་བོ་གསལ་རྐྱང་ད་བཟོ་ཚར་འདུག་བ། རོ་ད་དེ་ད་ཁ་ས་དེ། ད་ཁ་སང་དུ་ད་དེ་ཌོ་ནལ་ཁྲོམ་ངོས་ནས་མགོ་ནས་ད་དེ་གསལ་བཤད་གི་བཟོ་འདྲ་ཡང་མེད་པ་མགོ་ནས་ག་རེ་ཁོ་རང་ཡིན་ད་གཙང་མ་ག་རེ་བཟོ་ན། ད་ཁ་སང་ཁོ་རང་ག་རེ་ལབ་ཟེར་ན་ད་མཐའ་མ་དེ་འུ་ཐུག་ན་ཨ་ནི་གྷ་ཟ་ནང་ལ་ཨ་ནི་ཨ་རིའི་དམག་མི་ཡང་བཏང་སྲིད་ཀྱི་ལབ་དེ་གང་ལྟར་སྐད་ཆ་བཤད་རོ། ད་ཡིན་ན་ད་དགོང་ཁ་ཤས་ཟེར་ན་དམག་མི་ད་གས་བཏང་གི་མ་རེད་ད་ཟེར། ཡིན་ན་ཡང་ད་གང་ལྟར་ད་དེ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་དེར་ད་ཅིག་དཀའ་ངལ་དེ་ད་ཅིག་མཇུག་སྒྲིལ་བཟོ་འདྲ། ཡང་མ་གང་ལྟར་ཁོ་གཉིས་དེ་ག་ད་རྙོག་དྲ་དེ་ག་ད་ཅིག་གཙང་མ་བཟོ་ཚར་རྗེས་ལ། ཨ་ནི་ཨི་ཟི་རལ་གྱི་ངོས་ནས་གྷ་ཟ་དེ་ཨ་རི་ལ་རྩིས་སྤྲད་ཀྱི་རེད། རོ་ད་དུང་ཨ་རི་རྩིས་སྤྲད་ལ་ཁོ་སྐད་ཆ་བཤད་སྟངས་ཙམ་ཞིག་མ་གཏོགས་ཁོ་ཨ་རི་གི་ཟ་ཡི་ཡིན་པའི་དེར་གང་ལྟར་བས་སྐད་ཆ་འདྲ་བོ་དེ་གང་ལྟར་བཤད་རོ། འོ་དེར་སོང་ཙང་ད་དུང་གང་ལྟར་ཨི་ཟི་རལ་ངོས་ནས་གྷ་ཟ་དེ་ཨ་རི་ལ་རྩིས་སྤྲད། ཨ་ནི་དེ་གི་རྗེས་ལ་ཨ་ནི་ཨ་རི་ངོས་ནས་གྷ་ཟ་ད་ཡ་སྒོ་ནས་འཛུགས་སྐྲུན་བྱེད་ཡིན་ལ། ད་དེ་གི་འཛུགས་སྐྲུན་བྱེད་ད་དུང་གང་ལྟར་ཨ་རི་ངོས་ནས་ཨ་ནི་རྒྱལ་ཁབ་གཞན་པ་མཉམ་དུ་འབྲེལ་བ་བྱས། ཨ་ནི་རྒྱལ་ཁབ་གཞན་པ་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ཨ་ནི་གྷ་ཟ་དེ་སྒོ་ནས་འཛུགས་སྐྲུན་བྱས། ཨ་ནི་སྒོ་ནས་འཛུགས་སྐྲུན་བྱས་ཙམ་མ་ཡིན་པ། ཨ་ནི་དཔེ་གང་ལྟར་ད་ཅིག་གྷ་ཟ་གི་འཛུགས་སྐྲུན་དེ་དང་ཨ་ནི་གྷ་ཟ་གང་ལྟར་བས་ད་ཅིག་ཁོ་ཚོ་སྒོ་ནས་ཡར་རྒྱས་ཅིག་དར་བ་འོ་དེ་ཡར་རྒྱས་དེ་བས་དེ་ད་གང་ལྟར་སྔར་བྱུང་མྱོང་མེད་རྒྱུ་དེ་རིང་གང་ལྟར་ཡར་རྒྱས་ཤུགས་ཆེ་དང་ཨ་ནི་དེ་འདྲའི་གང་ལྟར་དམིགས་བསལ་གང་ལྟར་ད་ཅིག་ད་གང་ལྟར་ས་ཆ་ཅིག་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་གསལ་བཤད་བཟོ་ར། ད་ལྟ་དང་པོ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བྱས་ད་ལྟ་དེ་ད་ལྟ་གསལ་བཤད་བྱས་ད་དུང་གང་ལྟར་ད་དེ་ད་ཌོ་ནལ་ཁྲོམ་ཁོ་རང་དེར་ད་ཅིག་སྤྱི་ཚོགས་དྲ་རྒྱ་ད་ཊུ་ཐི་སོ་ཤལ་ལ་ཉེ་བ་འོ་དེ་གི་ནང་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཡི་གེ་འདྲ་བོ་ཞིག་གང་ལྟར་བྲིས་བྱས་བ་འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ལྟ་ཌོ་ནལ་ཁྲོམ་ངོས་ནས་གྷ་ཟ་ཨ་རི་མངའ་འོག་ལ་བཅུག་ཡས་བཟོ་ར། ཨ་ནི་གྷ་ཟ་ནང་ལ་ཡོད་གང་ལྟར་པེ་ལི་སི་ཐན་མི་མང་སྤེལ་ཚུལ་གང་ལྟར་ཅིག་དང་ཨ་རིའི་གཞུང་དང་ད་ཨ་རིའི་མཐོ་རིམ་འགོ་ཁྲིད་མང་པོ་ཡིས་ད་ཅིག་སྒོ་ནས་གསལ་བཤད་བྱས་སོང་། དེ་ཙམ་མ་ཡིན་པར་འཛམ་གླིང་རྒྱལ་སྤྱིའི་སྐོར་ལ་ཞེ་པོ་གང་ལྟར་ངོ་རྒོལ་ད་བྱས་བྱས་རེད་དེ། ཡིན་ན་ཡང་ད་གང་ལྟར་ ཌོ་ནལ་ཊམ་གང་ལྟར་ཁོ་རང་ད་འཆར་གཞི་བཏིང་ཚར་རྒྱུ་བཟོ་འདྲ་ཁོ་རང་གང་ལྟར་བས་ད་ཅིག་ད་སེམས་ནང་ལ་གང་ལྟར་གྲ་སྒྲིག་བྱེད་རོགས། འོ་ད་དེ་གང་ལྟར་བཀག་ཐུབ་པའི་ཞེ་པོ་ཁག་པོ་ཆགས་ཏེ། ད་དེ་ལས་ལྡོག་ད་ད་ཁོ་ཡིན་པ་འདི་ད་ཅིག་ལག་ལེན་ལ་བསྟར་ཡ་ཡིན་པ་འདི་ད་ག་ལ་གང་འཚམ་གསལ་པོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་ཆགས་ཀྱི། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་དེ་གྷ་ཛ་དེ་ཨ་ནི་ཨ་རི་གི་རྩིས་ལེན། ཨ་ནི་ད་ཨ་རི་དེར་ད་ཅིག་སྒོ་ནས་འཛུགས་སྐྲུན་སྒོ་ནས་ཡར་རྒྱས་བཏང་ཆེད་དུ། ད་དཔེར་ན་ད་མདང་དགོང་དུ་ཨི་ཟི་རལ་གྱི་ངོས་ནས་དེར་ད་ཅིག་གྷ་ཛ་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་གྱི་མི་མང་ཚོ་ད་ས་ཆ་གཞན་པ་ལ་སྤོ་ཡས་ཀྱི་འགོ་བཙུགས་འདུག་ལབ། ད་དེ་ཡང་དཔེར་ན་ད་མདང་དགོང་དུ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཁོ་རང་ལས་ལབ་སོང་། ད་གང་ལྟར་གྷ་ཛ་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་མི་མང་ཚོ་ཡག་ཤོས་བྱུང་ན་དང་བླངས་འགྲོ་ན་དཔེ་ཡག་པོ་རེད་ད། རེད་བ། ཨ་ནི་གལ་སྲིད་འགྲོ་མ་ཐུབ་ན་གང་ལྟར་ཅིག་སྤོ་ཡས་ཡིན་པའི་དེ་རིང་གང་ལྟར་ཁོ་རང་པས་གསལ་བསྒྲགས་སོགས་ཀྱི་གང་ལྟར་བྱས་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ད་ད་ལྟ་མདང་དགོང་དུ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ཨི་ཟི་རལ་གཞུང་གི་ངོས་ནས་ད་ལྟ་གྷ་ཛ་གི་ནང་ལ་ཡོད་རྒྱུ་གི་ཨི་ཟི་རལ་གྱི་དམག་མི་ལ་བཀའ་བཏང་ཚར་བཞག་ལ། ག་རེ་བཀའ་བཏང་བཞག་ལབ་ན། ད་གྷ་ཛ་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་མི་མང་ཚོ་རྒྱལ་ཁབ་གཞན་པ་ནས་གང་འདྲ་སྤོ་དགོས་འདུག་ཨ་ནི་གང་འདྲ་གང་ལྟར་ཁོ་ཚོ་ད་ཅིག་ས་ཆ་གཞན་པ་ལ་བཏང་དགོས་ག་ལ་ད་ཅིག་འཆར་གཞི་ག་རེ་འདིང་འདུག་ཨ་ནི་དེ་ག་ལ་གྲ་སྒྲིག་ག་རེ་བྱེད་དགོས་མིན་ག་ལ་གང་ལྟར་ད་ཅིག་ད་ལྟ་ནས་འགོ་བཙུགས་དགོས་ཀྱི་ཡོད། ཨ་ནི་བཀའ་དེར་བཏང་ཚར་བཞག་རེད་བ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཨི་ཟི་རལ་གཞུང་ཡང་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གང་མགྱོགས་མགྱོགས་གང་ལྟར་ད་ཅིག་གྷ་ཛ་ད་གང་ལྟར་གལ་ཆེན་བྱས་ཡང་མ་གཙང་མ་བྱས་དེ་རིང་གང་ལྟར་བས་གཙང་མ་བཟོས་གང་ལྟར་ཐབས་ཤེས་བྱེད་འོས་ད་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་རེད་བྱས། ད་དེ་ཡང་རྡོག་རྡོག་གལ་སྲིད་གང་མགྱོགས་མགྱོགས་གཙང་མ་བཟོས་གང་མགྱོགས་གང་ལྟར་གལ་ཆེན་བྱས་ཚར་ན་དེའི་རྗེས་ལ་ཨ་རི་གི་འཛུགས་སྐྲུན་བྱེད་སྟངས་ཨ་རི་གང་ལྟར་བས་ན་ད་ཅིག་ག་རེ་ཟེར་དེ་སྒོ་ནས་ཡར་རྒྱས་བཏང་ན་ཁོ་ལས་སླ་བོ་གོམ་པ་རྒྱག་ཡ་གང་ལྟར་ལས་སླ་བོ་བྱ་རེད་བ། འོ་དེ་རིང་ནང་ལ་གཞིགས་བྱས་ད་ད་ལྟའི་ཆར་དེ་འདྲའི་གང་ལྟར་བས་དེ་ད་གནས་སྟངས་ཁ་ལོ་ཐབས་སྐྱོ་ལོ་ཡམ་དེ་རིང་གང་ལྟར་ད་གནས་སྟངས་ཞེད་སྣང་ཚ་བོ་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་དེ་ཡང་རྡོག་རྡོག་གང་ལྟར་གྷ་ཛ་ནི་པེ་ལི་སི་ཐན་གྱི་མི་མང་ས་ཆ་གཞན་མ་ལ་སྤོ་ཡས་བཟོ་འདྲ། ཨ་ནི་ས་ཆ་གཞན་མ་ལ་བཞག་ག་དེ་ད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་ད་དངོས་གནས་ལས་ཀ་ཞེད་སྣང་ཚ་བོ་རེད་བ། ད་དེ་དཔེར་ན་འདི་མདང་དགོང་དུ་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ངོས་ནས་ད་ལྟ་ཁྲོམ་གྱི་འཆར་གཞི་མཉམ་འབྲེལ་རྒྱལ་ཚོགས་དེར་ད་འགོ་ཁྲིད་མཐོ་ཤོས་ཨན་ཊོ་ནི་གུ་ཊོ་ཁོ་རང་ངོས་ནས་ཁྲོམ་གྱི་ཐབས་ལམ་དེ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ཁྲོམ་གྱི་ཐབས་ལམ་དེ་མི་རིགས་དབྱེ་འབྱེད་ཀྱི་ད་ཐབས་ལམ་རེད་ལབ། ད་ཨིན་ཇི་སྐད་ནང་མ་སོང་ན་ethnic cleansing། ད་མི་རིགས་བར་ལ་དབྱེ་བ་བྱས་བྱས་ཨ་ནི་ཁོ་ཚོ་པི་གང་ལྟར་འདྲ་མ་ར་སེན་མཐའ་མ་གང་ལྟར་ཕེ་ནང་ལ་ད་ཅིག་རྡོག་རྡོག་བཤད་ན། ད་མི་མང་པོ་ལ་ང་ཚོས་ད་སྐད་ཆ་ཐད་ཀར་བཤད་ན་Greater Israel ལབ་མཁན་ཞིག་ཡོད་རེད། ད་དེ་ག་རེ་ཟེར་ན་ད་ཨི་ཟི་རལ་དེ་རྦད་དེ་ཞེ་པོ་སྟོབས་ཆེ་བོ་བཟོས་གང་ལྟར་ཚང་མ་གང་ལྟར་ཨི་ཟི་རལ་ལ་བཅུག་ཡོད་དེ་གང་ལྟར་བས་འཆར་གཞི་སྔོན་མ་ནས་ཡར་བ། འོ་ད་དེ་ད་ལྟའི་ཆར་ཁྲོམ་ཁོ་ཚོས་འཆར་གཞི་བཏིང་དགོས་དེ་ད་གསལ་པོ་གསལ་རྐྱང་རེད་བ། ད་དེ་གང་ལྟར་ལམ་ལྷོང་ཡོང་ཡ་ཆེད་དུ་གང་ལྟར་བས་ད་བྱེད་ཀྱི་ཡོད་ད་གསལ་པོ་གསལ་རྐྱང་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་བ། ཨ་ནི་རྒྱལ་སྤྱིའི་ཁྲིམས་དང་ཙམ་མ་ཡིན་པ་ད་གང་ལྟར་མིའི་རིགས་ཀྱི་དེ་གང་ལྟར་ད་ཅིག་ཁ་ལོ་ད། རྦད་དེ་ད་ང་ཚོ་བསམ་བློ་བཏང་ན་གང་ཅི་དང་གང་ལྟར་ཞེ་པོ་ཞིག་གང་ལྟར་དེ་ཞེད་སྣང་ཚ་བོ་རེད་བ། འོ་དེ་འདྲ་ལ་བརྟེན་བྱས། ད་གལ་སྲིད་སྟབས་མ་ལེགས་བྱུང་ན་ཨི་ཟི་རལ་དང་ཧ་མ་སི་གཉིས་བར་དེ་རྙོག་དྲ་དེ་འགོ་ནས་ཤུགས་ཆེ་རུ་འགྲོ་ཡ་ད་ཉེན་ཁ་དེ་སླེབས་འདུག་བ། ད་དང་པོ་དེ་ལ་གྷ་ཟ་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་མི་མང་ཚོ་དེ་འདྲ་གི་ལས་ལ་ག་པར་སྤོ་ཡ་ཡིན་ད། སྤོ་ཐུབ་ས་ཁོ་རང་མི་འདུག་དཔེར་ན་ད་ཁ་སང་དུ་ཁྲོམ་ཁོ་རང་གི་འཆར་གཞི་ད་ཁྲོམ་ཁོ་རང་གི་འཆར་གཞི་དེ་ག་རེ་ཟེར་ན་ཨི་ཇིབ་དང་ཇོར་དན་ནང་ལ་ད་ཅིག་ད་སྐབས་ཤིག་ན་དེ་ཚོ་ནང་བཞག་ག་ཟེར་བ། དེ་ཚོ་གང་ལྟར་ད་ཅིག་ལན་གང་ལ་ཁོ་རང་གི་ད་ཅིག་འཆར་གཞི་བཏིང་གི་ཟེར་བ། དེ་འདྲའི་རེ་བ་ཞིག་བརྒྱབ་པས་བརྒྱབ་དེ་ནས་ད་ཁོང་ཚོ་གི་ལན་རྩ་བ་ཉིད་རེད་མི་འདུག་བ། ད་དཔེར་ན་ཨི་ཇིབ་ད་ཕར་ཞོག་ཞོག་ཇོར་དན་ཁོ་རང་ངོས་ནས་ད་འགོ་ནས་གྷ་ཟ་གི་དམག་གྷ་ཟ་གི་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་མི་མང་ཨི་ཇིབ་ནང་ག་ཚོད་དེ་ཇོར་དན་བཏང་ན་ད་ཇོར་དན་དང་ཨི་ཟི་རལ་གཉིས་བར་ལ་དམག་ཤོར་ལ་དེ་འདྲའི་ཁ་སང་དུ་གསལ་བསྒྲགས་བྱས་ཚར་འདུག་ཨ་ནི་དེ་ཙམ་མ་ཡིན་པ་ཨི་ཇིབ་ཀྱི་ངོས་ནས་ད་དེ་འདྲ་བོ་ལབ་ཡི་འདུག་ག་ཚོད་དེ། དཔེར་ན་ངས་མ་ང་ཚོ་ལོ་རྒྱུས་ལ་ལྟ་བ་ན་ད་ཨི་ཇིབ་དང་ཨི་ཟི་རལ་གཉིས་དམག་མང་པོ་བརྒྱབ་ཚར་བ། ད་ཡིན་ན་དམག་མང་པོ་བརྒྱབ་མཐའ་མ་དེ་ལ་ཕར་ཚུར་ད་ཅིག་གྲོས་བསྡུར་བྱས་ཆིངས་བཞག་བྱས་ཨ་ནི་ཁོང་གཉིས་དཀའ་ངལ་དེ་ག་ལ་གང་འཚམ་སེལ་ག་ལ་གང་འཚམ་རྙོག་དྲ་དེ་མེད་པ་ཆགས་རོ། ད་ཡིན་ན་རྙོག་དྲ་མེད་པ་ཆགས་ན་ད་དེ་ཨི་ཇིབ་ངོས་ནས་འགོ་ནས་དེ་རེད་བསམ་འཆར་ད་སླེབས་འདུག་བ། གང་ལྟར་ད་ཅིག་ཨི་ཟི་རལ་མཉམ་དུ་བཞག་རྒྱུ་གི་ཆིངས་ཁ་ཤས་ཕྱིར་འཐེན་བྱས་མེད་དེ་སྐད་ཆ་བཤད་འདུག་བ། རེད་བ། ཨ་ནི་གལ་སྲིད་ཆིངས་ཁ་ཤས་ཕྱིར་འཐེན་བྱས་ན་ཨ་ནི་ཡང་ཁོ་གཉིས་བར་ལ་ད་དམག་འདྲ་བོ་དང་གང་ལྟར་རྙོག་དྲ་དེ་འདྲ་ཡོང་ཡ་གང་ལྟར་ཉེན་ཁ་དེ་རྒྱ་སྐྱེད་ཡར་བ། འོ་དེ་རེད་ན་ན་ཞིག་བྱས་ད་གང་ལྟར། སྟབས་མ་ལེགས་པ་བྱུང་ན། ད་ཨི་ཟི་རལ་དང་ཁ་ཟེར་དེ། ཧ་མ་སི་བར་དེ་རྙོག་དྲ་དེ་འགོ་ནས་ཤུགས་ཆེ་རུ་འགྲོ་ཡ་དེ་རེད་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་དེ་ད་དེ་ཡང་ཅིག་ད་མདང་དགོང་དུ་ཧ་མ་སི་ངན་དེར་ད་ཅིག་ད་ཨ་རབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ལ་ད་ཅིག་རེ་སྐུལ་ཞུ་ཚར་འདུག་བ། ད་དོ་དོ་གང་ད་ལྟ་ཚེ་ལ་ཌོ་ནལ་ཁྲོམ་གི་དེ་འདྲའི་གང་ལྟར་བས་ཐབས་ལམ་གཞན་ལ་ཚོ་དེ་འདྲའི་གང་ལྟར་བས་ད་ཅིག་སྲིད་ཇུས་གང་ལྟར་ཟིན་གྱི་རེད་བ། འོ་དེ་འདྲ་ལ་བརྟེན་བྱས་ད་ཨ་རབ་རྒྱལ་ཁབ་ཚོ་ཛ་དྲག་གི་ཚོགས་འདུ་ཚོགས་འདུག་ལ་གང་ལྟར། ཁ་ལ་ང་ཚོ་ད་emergency summit ཚོགས་འདུག་ད་དེ་ཚོགས་བྱས་ད་ཌོ་ནལ་ཁྲོམ་གྱི་འཆར་གཞི་དེ་ལ་གཞིགས་བྱས་ཕའི་གོམ་པ་ག་རེ་རྒྱག་འདུག་དེ་ལ་གཞིགས་བྱས་གང་ལྟར་བས་ད་ཅིག་སྲིད་ཇུས་ག་རེ་ག་རེ་བཏིང་དགོས་འདུག་ལ་དེ་ལ་གང་ལྟར་བས་ད་དེ་འདྲའི་གང་ལྟར་སྲིད་ཇུས་ག་རེ་བཏིང་གལ་མིན་གནས་སྟངས་དེ་ལ་གཞིགས་བྱས་ད་འགོ་ནས་ཚོགས་འདུ་དེ་ཚོགས་དགོས་འདུག་ལ་དེ་འདྲའི་གང་ལྟར་ཁོང་ཚོ་བས་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞིག་ཞིག་ད་ཡིན་ན་དེ་འདྲའི་རེ་སྐུལ་ཞུ་བ་ན་དེ་གང་ལྟར་ཁོང་ཚོ་འགོ་ནས་ཚོགས་འདུ་ཅིག་ཚོགས་བྱས་ནས་ཕའི་ད་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་དམ་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ད་དེ་ཡང་སྤྱིར་བཏང་གང་ལྟར་ད་ལྟ་ཚེ་ལ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་དེ་ད་ག་ཟེར་དེ། ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཁོང་ཚོ་གི་བྱེད་སྟངས་ཁ་ཤས་ད་ཅིག་ཚད་ལས་བརྒལ་གི་བཟོ་ར། དེ་ཚ་ནས་ད་ཅིག་ཞེད་སྣང་ཚ་བོ་འདྲ་ཞིག་གང་ལྟར་ཅིག་ཆ་བཞག་ད་ཡིན་ན་དེ་གི་གནས་སྟངས་དེ་ཁ་ཕྱོགས་ག་འདྲ་རེད་འགྲོ། དེ་གི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ཡང་འགྱུར་བ་དེ་ཞེད་སྣང་ཚ་བོ་དང་སླེབས་ཀྱི་ཡོད་དང་མེད་དང་དེ་དང་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག། འོ་ལགས་སོ། ད་ང་ཚོ་ཁ་གསལ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་གྷ་ཟ་ཡི་དེར་དཀའ་ངལ་སེལ་སྐོར་ལ་དེར་ད་ཐབས་ལམ་བསྟན། དེ་ན་ཐབས་ལམ་དེ་ན་དེ་དང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག། ཨོ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་གོ་ད་དེ་ད་ཁ་ས་དགོང་དག་འདི་ཁ་ས་ཚེས་6་གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་ཁང་ཡང་མ་ཚོ་ཨིན་ཇི་སྐད་ནས་མ་སོང་ན་ International Criminal Court ཡིན་ཡང་མ་ Criminal Justice རེད་བ། འོ་དེ་འདྲའི་གང་ལྟར་ཁྲིམས་ཁང་རེད་བ། འོ་དེ་གི་ཁྲིམས་ཁང་དེ་ལ་ཨ་ནི་དཔལ་འབྱོར་གྱི་ཉེས་པ་ཞིག་གང་ལྟར་ཅིག་བཏང་ཤག། དམིགས་སུ་བཀར་བྱས་དཔེར་ན་ད་དེ་གི་ཁྲིམས་ཁང་འདི་རུ་ཆ་བཞག་ན། ད་ན་ནིང་ད་ལྟ་2024སྐབས་སུ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཡོ་ཨབ་གྷ་ལན་གཉིས་དེ་འཛིན་བཟུང་བྱེད་ཀྱི་དེ་རིང་གང་ལྟར་བེད་བཀའ་བཏང་མཁན་གྱི་ད་ཁྲིམས་ཁང་ཨ་ནི་དེ་ཙམ་མ་ཡིན་པ་སྔོན་མ་ད་འདི་ཁྲིམས་ཁང་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་གང་ལྟར་ཅིག་འཛིན་བཟུང་བྱེད་ཀྱི་ཡོད་དེ་རིང་གང་ལྟར་བཀའ་བཏང་མཁན་གང་ལྟར་ཁྲིམས་ཁང་རེད་བ། འོ་དེ་གི་ཁྲིམས་ཁང་དེ་གང་ལྟར་ཅིག་ཆ་ད་དེ་གི་ཁྲིམས་ཁང་དེ་ལ་ད་ད་ངོ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་དཔལ་འབྱོར་གྱི་ཉེས་པ་ཞིག་གང་ལྟར་ཅིག་བཏང་། ཨ་ནི་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ད་གང་དེ་གི་ཁྲིམས་ཁང་དེ་འདིར་ད་ཅིག་ལས་ཀ་བྱེད་རྒྱུ་ཟེར་བ་ཡང་གང་ལྟར་ཁོང་ཚོ་གི་ཐག་གཅོད་བྱེད་རྒྱུ་མང་པོ་ཞེ་པོ་ཞིག་གང་ལྟར་བས་ད་ཅིག་དམིགས་སུ་བཀར་བྱས་ཨ་རི་དང་ཨི་ཟི་རལ་ལ་གང་ལྟར་བས་ད་ཅིག་ཁ་ལོ་དཀའ་ངལ་སྤྲད་མཁན་ཟེར་བ་ཡང་མ་ཨི་ཟི་རལ་དང་གང་ལྟར་ཨ་རི་ལ་གང་ལྟར་ད་ཅིག་བས་དེ་ག་དུས་ན་གང་ལྟར་མ་དགའ་ཞིང་དེ་གང་ལྟར་ཁྲིམས་ཁང་ཅིག་གང་ལྟར་རེད་བྱས་ཟེར་བ། འོ་དེ་རིང་ནས་ལ་ཞིག་བྱས་ཨ་དེའི་ཁྲིམས་ཁང་དང་དེ་རེད་ད་ཅིག་དཔལ་འབྱོར་གྱི་ཉེས་པ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤག། དེ་ཙམ་མ་ཡིན་པ་ཨ་དེ་གི་ཁྲིམས་ཁང་དེ་གི་ངོས་ནས་ཁ་ལོ་ས་ཅིག་དབང་ཆ་བེད་སྤྱོད་ལོག་ཀ་བྱས་ཟེར་བ་ཡང་མ་གང་ལྟར་ཁོང་ཚོ་གང་ལྟར་ད་ཅིག་གང་ལྟར་བས་དེ་ཨ་རི་དང་ཨི་ཟི་རལ་ལ་གང་ལྟར་དམིགས་སུ་བཀར་བྱས་གང་ལྟར་མ་དགའ་བའི་གང་ལྟར་ལས་ཀ་དེ་འདྲ་ཅིག་གང་ལྟར་བྱས་ཟེར་བ། འོ་དེ་འདྲ་ཞིག་བྱས་ཨ་ནི་གང་ལྟར་དཔལ་འབྱོར་ཉེས་པ་འདྲ་བོ་ཅིག་བཏང་ཤག། དེ་གི་དཔལ་འབྱོར་ཉེས་པ་བཏང་བྱས་གང་ལྟར་དཔལ་འབྱོར་ཉེས་པ་བཏང་ལ་བརྟེན་བྱས་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གང་ལྟར་བས་དེ་ཞེ་པོ་ཅིག་གང་ལྟར་དགའ་ཡས་ཟེར་བ་ཡང་མ་དེའི་སྒང་ལ་ཞེ་པོ་ཅིག་གཏད་ར་བཏང་དེ་རིང་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག། འོ་ལགས་སོ། ད་ང་ཚོ་ཁ་གསལ་དེ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ལྟ་རྒྱལ་སྤྱིའི་གི་ཁྲིམས་ཁང་དང་དེར་ད་ཅིག་དཔལ་འབྱོར་གྱི་ཉེས་པ་བཏང་ཡ་དང་འབྲེལ་ཡོད་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་ད་ལྟ་ཡིན་ན་དེའི་མཉམ་དུ་ང་ཚོ་ད་མཐའ་མ་ང་ཚོ་ན་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ཁ་གསལ་དེ་ད་ཕལ་ཆེར་ད་ལྟ་ཁ་སང་ཕལ་ཆེར་ཚེས་ཁ་གསལ་དེ་ལྔ་དྲུག་ཕལ་ཆེར་དེ་འདྲ་དེ་ཕལ་ཆེར་བཞི་ལྔ་ཞིག་ན་རེད་ཤག། ད་དེ་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཡང་ཐག་གཅོད་གལ་ཆེ་བོ་ཅིག་ག་རེ་ད་དེ་ད་ཨ་རི་རྒྱལ་ཁབ་དེ་ད་འཛམ་གླིང་རྒྱལ་སྤྱི་དེར་ད་འགྲོ་བ་མིའི་དེར་ད་ཅིག་ཐོབ་ཐང་སྒང་ལ་ད་ལས་ཀ་བྱེད་མཁན་ད་ཚོགས་པ་ཅིག་རེད་བ། འོ་དེའི་ཚོགས་པ་དེ་ནི་ཨ་ནི་ཨ་རི་ཚུར་ད་ཕྱིར་འཐེན་བྱས་ཚར་འདུག། ཨ་རི་ག་ད་དེ་ནང་མར་འཐེན་ཚར་ནི་དེ་གི་ཚོགས་པ་ཙམ་མ་ཡིན་པ་ད་སྐྱབས་བཅོལ་སྒང་ལ་དེར་ད་ལས་ཀ་བྱེད་དེ་འཛམ་གླིང་ཡང་རྒྱལ་སྤྱི་གི་ཚོགས་པ་རེད་བ། འོ་དེ་གི་ཚོགས་པ་གང་ད་ད་ཅིག་ཨ་རི་གང་ད་ཅིག་ཚུར་གང་ད་ཅིག་འཐེན་ཚར་རེད་བ། འོ་ད་དེ་ཚོ་གང་ད་ད་ཁ་ལོ་ད་ཌོ་ནལ་ཊམ་གྱིས་ད་ཐག་གཅོད་དེ་ཞེད་སྣང་ཚ་བོ་ཟེར་བ་ཡང་མ་དེ་ད་ཐག་གཅོད་ཁ་ལོ་བས་དེ་ད་དམིགས་བསལ་འདྲ་བོ་ཅིག་གང་ད་ཅིག་ཆ་ཤས་ད་དེ་ཡང་སྤྱིར་བཏང་ད་འཛམ་གླིང་མཉམ་འབྲེལ་ཁ་ས་འཛམ་གླིང་ད་ལྟ་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་འགྲོ་བ་མིའི་ཐོབ་ཐང་སྒང་ལ་འགན་འཁུར་མཁན་ཚོགས་པ་ནས་ཚུར་འཐེན་ཟེར་བ་དེ་ཚོ་སྒང་ལ་ཌོ་ནལ་ཊམ་ཞེ་པོ་དགའ་བོ་མི་འདུག། ད་ཅིག་ད་སྔོན་མ་ཁོ་རང་སྲིད་འཛིན་ཐེངས་དང་པོ་སྐབས་སུ་གང་ད་ཅིག་བྱས་རེད་བ། འོ་དེ་བྱས་པ་ན་འདི་ད་གང་ད་ད་ལྟའི་ཆ་ལ་དེ་ནི་འགོ་ནས་གང་ད་ཚུར་དེ་ད་རྡོག་རྡོག་ག་ད་ཌོ་ནལ་ཊམ་དེ་ནི་འཐེན་གྱི་རྒྱུ་མཚན་འདྲ་བོ་དེ་ཨ་ནི་དེའི་ཚོགས་པ་དེ་ཚོ་གིས་ཚོགས་པ་ལ་མིང་ཡོད་པ་ནང་ལྟར་གྱི་ལས་ཀ་དེ་བྱེད་ཀྱི་མི་འདུག་ལབ། ད་དེ་ལས་ལྡོག་སྟེ་གང་ལྟར་ཚོགས་པ་གི་དགོས་མཁོ་དང་ཚོགས་པ་ཁོ་རང་གང་ལྟར་ཁེ་བཟང་དང་ཡང་མིན་ན་གང་ལྟར་ཅིག་རྒྱལ་ཁབ་ཁ་ཤས་དེར་ད་ཅིག་སྟངས་འཛིན་འོག་ནས་ལས་ཀ་དེ་བྱེད་ཀྱི་འདུག་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨ་རི་གི་ངོས་ནས་འདི་གི་ཚོགས་པ་ཚོ་ལ་རྦད་དེ་ཅིག་འགྲོ་སོང་བཏང་ཟེར་བ་དེ་ཚོ་ལ་གང་ལྟར་རྦད་ད་ཅིག་པེ་ཤ་མང་པོ་བཏང་བྱས་ཆོག་གི་མི་འདུག་ལ། དེ་ལས་ལྡོག་སྟེ་དེ་ནི་ཚུར་འཐེན་ནས་གང་ལྟར་ཡག་ས་རེད་ལ། དེ་འདྲའི་གང་ལྟར་རྦད་གནས་སྟངས་ཤིག་ནི་ཨ་ནི་ཨ་རི་དེ་ནི་ཚུར་འཐེན་ཚར་ཤག། ད་དེ་ཡང་སྤྱིར་བཏང་ད་ཌོ་ནལ་ཊམ་གྱི་ལབ་ཡ་དང་རྦད་དེ་ཡང་མ་རེད་ལབ་ཡ་ད་གང་ཡང་མ་རེད། དཔེར་ན་ཁ་སང་ང་ཚོ་སྔོན་མ་ཕལ་ཆེར་2019 20 སྐབས་སུ་ད་ལྟ་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་དེ་རིང་གང་ལྟར་བའི་འོས་ཤོག་བླུགས་སྐབས་སུ་ད་འཛམ་གླིང་ནང་ལ་འགྲོ་བ་མིའི་ཐོབ་ཐང་སྒང་ལ་རྡོག་རོལ་ཤུགས་ཆེ་ཤོས་བཏང་ནས་དེ་ཚོ་སྒང་ལ་དཀའ་ངལ་ཤུགས་ཆེ་ཤོས་རྒྱལ་ཁབ་སུ་ཡོད་མེད་སྒང་ལ་བའི་འོས་ཤོག་བླུགས་སྐབས་སུ་དེ་ནང་རྒྱ་ནག་ཁོ་ཚོ་འབྲེལ་བ་མི་འདུག། རྒྱ་ནག་ཚང་མ་ཕུད་ཚར་འདུག་བ། སྤྱིར་བཏང་རྒྱ་ནག་ཚོ་སླེབས་དགོས་རེད་རེད། དེ་ནས་ད་ཁོ་ཚོ་མི་འདུག་བ། དེ་ག་རེ་ཟེར་ན་དེ་གི་ཚོགས་པ་ནང་ལ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་མང་པོ་ཞིག་ཡོད་རེད་བ། འོ་དེ་སོང་ཨ་ནི་ཁོང་ཚོ་གི་རྒྱ་ནག་ལ་ཕྱོགས་བྱས་ནས་འོས་ཤོག་བླུགས་སྐབས་སུ་རྒྱ་ནག་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་འདི་གི་ཚོགས་པ་དང་ད་དུང་བྱས་ན་ད་ཕྱོགས་གཞན་མ་ལྟ་ན་དེ་རེད་བ། ད་ང་ཚོ་ཨིན་ཇི་སྐད་ནང་མ་སོང་མིས་ཡུ་ཟེར་བ། ད་གང་ལྟར་ཁོང་ཚོ་གི་ཚོགས་པ་གི་མིང་ནང་ལྟར་གྱི་ལས་ཀ་བྱེད་ཐུབ་ཡོད་མ་རེད་བ། འོ་དེ་ནས་ནང་ལ་གཞིག་བྱས་ཌོ་ནལ་ཊམ་དེ་གང་ལྟར་ད་དེ་འདྲ་བོ་ཅིག་ཆགས་བྱས། ད་ཡིན་ན་གང་ལྟར་དེ་རྒྱུ་མཚན་དེ་གཅིག་པོ་ལ་བརྟེན་ཡང་དེ་ལྟ་ན་ཡང་དེ་ཏིག་ཏག་ཏག་ དེ་གི་ཡང་དེ་གི་ཤུགས་ནི་ཨ་ནི་ཨ་རི་ལ་གྱོང་རེད། ཨ་ནི་ཨ་རི་ཙམ་མ་ཡིན་པ་ད་འཛམ་གླིང་རྒྱལ་སྤྱི་ཁོ་རང་ནང་ལ་ད་གང་ལྟར་ཁ་ལོ་ད་འདི་ཨ་རི་ཁོ་རང་གི་དེ་རེད་ད་ཅིག་ག་ད་འདུག་ཡར་ན་འདུག་ན་ག་ད་ཨ་རི་ཁོ་རང་ག་ད་བས་འགྲོ་སྟངས་ཅིག་ཟེར་ཡོད་རོ། ག་ད་ཆབ་སྲིད་སྒང་ནི་ད་ཐོབ་ཐང་འགྲོ་བ་མིའི་ཐོབ་ཐང་སྒང་ནི་འགྲོ་སྟངས་ཅིག་ཡོད་རོ། ག་ད་ཅིག་རང་དབང་སྒང་ལ་དེ་ད་ཁ་ལོ་ད་ཅིག་བརྩི་མཐོང་བྱེད་མཁན་བཟོ་འདྲ། ཨ་ནི་གང་ད་ཅིག་གང་ཅི་དེ་གང་ད་ཅིག་གང་ད་ཨ་རིའི་བཀའ་དྲིན་བརྟེན་ཅིག་རོ། འོ་ད་དེ་ཚོ་གང་ད་ད་ལྟའི་ཆ་ལ་ད་ཏིག་ཁ་ལོ་ད་ཅིག་ཡ་མེད་བཏང་མཁན་བཟོ་འདྲ། ཨ་ནི་དེ་ཚོ་ཏིག་གང་ད་ཅིག་ཁ་ལོ་ད་ཅིག་མཐོང་མེད་པ་འདྲ་ཆགས་རོ། ཨ་ནི་དེ་འདྲའི་སྐབས་སུ་དེ་ཚོ་ལ་རྦད་དེ་ད་བརྩི་མཐོང་མ་བྱེད་ནི་ཨ་ནི་དེ་ཚོ་ལ་གང་ད་དགའ་བོ་མེད་རྒྱུ་གི་རྒྱལ་ཁབ་ཚོ་ད་དེ་ལས་ལྡོག་སྟེ་ཁོ་ཚོ་བྱེད་ཀྱི་མ་རེད་བ། ཨ་ནི་དེ་མ་བྱེད་སྐབས་སུ་ད་ཁོ་ཚོ་ལ་གོ་སྐབས་ཁོ་ཚོ་ལ་སྡིངས་ཆ་དེ་རག་རེད་བ། རེད་བ། འོ་དེ་འདྲ་སོང་ཙང་ད་ཕྱོགས་གཞན་མ་ཅིག་ནས་ཡང་དེ་གང་ད་ཅིག་ཏག་ཏག་བསྡད་ཀྱི་མེད། དེ་རེད་གང་ད་ཡང་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མིན་ཁ་ཚད་དེ་ད་མཐའ་མ་དེ་ལ་ད་ང་གནས་ཚུལ་གལ་ཆེ་བོ་གནས་ཚུལ་ག་ད་དེ་འདྲ་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་དེ་འདྲ་ངའི་བརྙན་ཐུང་ཟེར་མཁན་མང་པོ་ཞེ་བོ་ཞིག་ངས་ནི་ང་ལ་དེ་ད་དྲི་བ་གལ་ཆེ་བོ་ཞིག་ག་རེ་དང་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ནི་ད་ཨ་རི་དེར་ད་ཅིག་སྲིད་འཛིན་གྱི་འགན་དེ་འཁུར་ནས་འཁུར་ཚར་རྗེས་ནི་ད་ཨ་རིའི་ནང་དེར་ད་ཅིག་ཆབ་སྲིད་སྒང་ནི་ཨ་ནི་དཔལ་འབྱོར་སྒང་ནི་གང་ལྟར་བས་ད་ཅིག་ཐག་གཅོད་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱ་རུ་བ་འོ་དེ་ཚོ་དང་འབྲེལ་བའི་ཐོག་ནི་ད་འཛམ་གླིང་རྒྱལ་སྤྱིའི་ཁོ་རང་ནང་ད་ཅིག་ཆབ་སྲིད་ཀྱི་འགྱུར་བ་ག་རེ་སླེབས་རེད། ཨ་ནི་འཕོ་འགྱུར་གང་འདྲ་འདྲ་སླེབས་ཀྱི་ཡོད་ལབ་ནི་དེ་ག་ལ་དེ་འདྲ་དྲི་བ་འདྲ་བོ་ཅིག་དྲི་མཁན་ཞིག་རུ་བ་དེར་སོང་ཙང་འདི་གི་དྲི་བ་དང་དེའི་དྲི་བ་དང་ལ་ཨ་ནི་ངས་ལན་ཐུང་ཐུང་ཅིག་བརྒྱབ་ན་བསམ་སོང་། ད་དེ་ཡང་སྤྱིར་བཏང་ད་ཌོ་ནལ་ཁྲོམ་ཁོ་རང་མི་སྒེར་འདྲ་བོ་ཆ་བཞག་ན་ཁོ་ད་མི་ཚོང་པ་ཞིག་རེད་བ། རེད་བ། ཐུག་ས་ནི་ཁོ་གང་ལྟར་ཚོང་སྒང་ལ་ཏིས་ད་དོ་སྣང་ཤུགས་ཆེ་བོ་བྱེད་མཁན་ཟེར་བ། དེ་ཚོ་སྒང་ལ་གང་ལྟར་བས་ད་བསམ་བློ་ཤུགས་ཆེ་བོ་བཏང་མཁན་དེ་རིགས་གང་ལྟར་མི་ཆེ་ད་དོ་ཕྱིན་ན་གང་ལྟར་པེ་ཤ་སྒང་ནས་ད་ཅིག་ཨ་རི་དེ་གང་འདྲ་ཕྱུག་པོ་བཟོ་འདུག་གང་འདྲ་སྟོབས་ཆེ་བོ་བཟོ་འདུག་ཡང་མེད་ན་པེ་ཤ་ལབ་མཁན་དེ་ག་ཚད་ཀྱི་རིན་ཐང་ཆེ་བོ་རེད། དེའི་གི་གང་ལྟར་བས་ད་ཅིག་ཁྱད་པར་ག་ཚད་བཟོ་ལབ་མཁན་གང་ལྟར་ད་གང་ལྟར་བསམ་བློ་ཤུགས་ཆེ་བོ་བཏང་མཁན་གང་ལྟར་མི་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཆགས་སོང་ཙང་ད་གང་ལྟར་ད་ལྟ་བར་དུ་ཨ་རི་འདྲ་བོ་ལ་དཔལ་འབྱོར་གྱི་ཐོག་ནས་གྱོང་ཞེ་པོ་རག་ཤག་ལོ། ད་དེ་དཔལ་འབྱོར་གྱི་ད་ང་ཚོ་ག་ལ་ད་ཅིག་དཔལ་འབྱོར་ཕྱོགས་ནས་བལྟ་འོང་ན་ཨ་ནི་ཨ་རི་ལ་རྦད་དེ་ཞེ་པོ་གྱོང་རག་ཤག་ལོ། ད་གང་ལྟར་ག་དུས་ནས་གང་ལྟར་ད་འཛམ་གླིང་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་ང་དེ་གིས་ཨ་རི་ལ་མགོ་སྐོར་བཏང་ཤག་ལོ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་རང་གང་ལྟར་ད་ཅིག་དཔལ་འབྱོར་ཐོག་ནས་ཨ་རི་དེ་མགོ་ནས་ཡར་བསྐྱར་གསོ་བྱས་སོང་ར། ཡང་མ་གང་ལྟར་དཔལ་འབྱོར་ཐོག་ནས་ཨ་རི་ལ་གང་ལྟར་ཁེ་བཟང་རག་ཡ་དེ་རིགས་གང་ལྟར་ཁོ་རང་ད་ཅིག་སྲིད་ཇུས་ཅིག་གང་ལྟར་བཏིང་ཡ་ཅིག་འགོ་བཙུགས་ཡོད་རེད་བ། ཨ་ནི་ད་དེ་གི་ཞོར་དུ་ད་ང་ཚོ་ག་རེ་ཟེར་ཆབ་སྲིད་སྒང་ནས་ཡིན་ནའང་རེད། ཨ་ནི་སྤྱི་ཚོགས་སྒང་ནས་ཡིན་ན་ནི་མེད་མ་ག་ང་ཚོ་འདི་ག་རེ་ཟེར་ད་ཅིག་ཐབས་ཇུས་རང་བཞིན་ལྟ་བ་ན་ཡང་ལས་དོན་གལ་ཆེ་མང་པོ་ཞེ་པོ་ཞིག་ད་སྣང་མེད་ཤོར་འགྲོ་ཡི་ཡོད་རེད། ད་དཔེར་ན་ཆ་བཞག་ན་ཨ་རི་དང་ཡུ་རོབ་ལ་ཉེ་ཚོ་འབྲེལ་བ་དེ་ཚོ་དཔལ་འབྱོར་གཅིག་པོའི་འབྲེལ་བ་དེ་གལ་མ་རེད་བ། ཨ་རི་ལ་དཔལ་འབྱོར་གྱི་གྱོང་ཅིག་རག་གི་ན་དེ་གི་མཉམ་དུ་ཨ་ནི་ཨ་རི་ལ་ཡང་ག་ད་བས་ཁེ་བཟང་མང་པོ་རག་གི་ཡོད་རེད་བ། ད་དེ་ཡང་དཔེར་ན་ཨ་རི་ལབ་མཁན་དེ་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཆགས་ཡ་དེ་ཨ་རི་ཁོ་རང་གཅིག་པུ་རྗེས་ནས་ཆགས་རྒྱུ་དེ་གལ་མ་རེད་བ། ད་དེ་གི་མཉམ་དུ་ཨིན་ཇི་སྐད་དུ་མ་སོང་ན་ཀ་ལེག་ཊིབ་ལི་མཉམ་རུབ་གང་དུ་ལས་ཀ་མང་པོ་མཉམ་རུབ་གང་དུ་བས་ད་ཅིག་ཁོ་ཁང་པ་དང་རྩིག་ཉལ་ཅིག་ལ་བརྟེན་བྱས་ཨ་ནི་ཨ་རི་སྟོབས་ཆེན་རྒྱལ་ཁབ་ཆགས་རེད་བ། དཔེར་ན་ཆ་བཞག་ན་ད་ང་ཚོ་སྔོན་མ་དམག་ཆེན་གཉིས་པ་གི་སྔོན་ལ་ཡར་ལྟ་བ་ན། ཡུ་རོབ་ཚོ་ནང་ལ་འཇར་མ་ནི་ལབ་མཁན་དང་ཨེ་ཤི་ཡའི་ནང་ལ་ཇ་པན་ལབ་མཁན་ད་དཔེ་དེ་ཧང་སང་ཞེད་སྣང་ཚ་པོ་དཔེ་དེ་སྟོབས་ཆེ་བོ་ཞེ་པོ་རེད་བ། ད་ཡིན་ན་དེ་ཚོ་ཚང་མ་གང་ལྟར་དམག་ཆེན་གཉིས་པ་ལ་དེ་ཉམས་ཨ་ནི་གང་ལྟར་ད་ཅིག་སྐྱོ་བོ་ཆགས་ནི་དེ་འདྲའི་གནས་སྟངས་ཤིག་ནི་ཨ་ནི་ཁོང་ཚོ་གལ་ཆེ་ཐུབ་ཡོད་མ་རེད། ད་གང་ལྟར་ཁོང་ཚོ་ཉམས་ཡ་གང་ལྟར་ཁོང་ཚོ་མགོ་ནས་ཡར་བསྐྱར་གསོ་བྱེད་ཡ་དེ་གོ་སྐབས་དང་ཐོབ་ཁོང་ཚོ་ལ་འཇོན་ཐང་ནུས་པ་དེ་ཡོད་རེད། ཡིན་ན་ཁོང་ཚོ་བྱས་མ་རེད། དེ་ག་རེ་ཟེར་ན་ད་ཨ་རི་ཁོ་རང་གང་ལྟར་དཔེ་ད་ཅིག་ག་ལ་སྲིད་ཇུས་འགྲོ་སྟངས་དང་གང་ལྟར་ཨ་རི་ཁོ་རང་དེ་འདྲ་ཅིག་ད་ཆབ་སྲིད་དང་གང་ལྟར་དཔལ་འབྱོར་འགྲོ་སྟངས་དེ་ལ་ཁོང་ཚོས་གང་ལྟར་ད་གུས་བཀུར་ལ་གང་ལྟར་ཁོང་ཚོ་གང་ལྟར་དཔེ་ད་ཅིག་བརྩི་བཀུར་བྱས་ནི། ད་ག་རང་འགྲོ་བྱ་འདི་ཨ་རི་ལ་ཁེ་བཟང་རག་རོ། དེ་འདྲ་སོང་ཙང་ཨ་ནི་ཨ་རི་སྟོབས་ཆེ་བོ་དེ་ཨ་རི་ཁོ་རང་གཅིག་པུ་འཇོན་རྒྱུ་དེ་གལ་མ་རེད་བ། དེ་འདྲ་གནད་འགག་ལ་གཞིགས་བྱས་ཡུ་རོབ་དང་ཨ་རི་གཉིས་དེ་བས་ཚོང་གཅིག་པོ་གི་དེ་རེད་ད་ཅིག་རྩེད་རྒྱབ་བསྡད་སོང་ར། ཚོང་གཅིག་པོ་ཕར་ཚུར་དེ་འདྲ་ཅིག་བྱས་མ་དེ་ཕྱི་ད་ན་ཨ་ནི་ཡུ་རོབ་ནང་ལ་ཡང་ཡུ་རོབ་སྟོབས་ཆེ་བོ་བཟོ་འདུག་དམིགས་སུ་བཀར་བྱས་ཡུ་རོབ་ཁོ་རང་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ག་གེ་མོ་རྒྱལ་ཁབ་ལོག་སོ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 ་ཡང་སྟོབས་ཆེ་བོ་བཟོ་ཡིན་ལབ་རེད་བ། ད་དཔེར་ན་འཇར་མ་ནི་ཁོ་རང་ནང་ལ་ད་དེ་འདྲ་གི་བསམ་བློ་བཏང་མཁན་ག་ཚོད་སླེབས་ད་ལྟའི་ཆར་ད་ཅིག་དང་། དེ་གི་བསམ་བློ་བཏང་མཁན་ཚོ་ད་ལྟ་འཇར་མ་ནི་ལ་ཡོད་ཏིས་ད་ལྟ་བ་མཁྲེགས་པོ་ཏིས་རྒྱལ་ཞེན་ཤུགས་ཆེ་བོ་དེ་རེད་ཟེར་ག་ད་ཁོ་ཚོ་ལ་ད་ལྟའི་ཆ་ལ་ད་འཇར་མ་ནི་གི་མི་མང་དང་འཇར་མ་ནི་གཞུང་ཁོ་ཚོ་ལ་ད་ཅིག་གོ་སྐབས་ཞེ་དྲག་སྤྲད་ཀྱི་ཡོད་མ་རེད། དེ་ནས་ག་ད་ཁོ་ཚོ་ལ་དེ་གི་བསམ་བློ་དེ་འདུག་བ། ཁོ་ཚོ་ག་ལ་ཟེར་ན་ང་ཚོ་འཇར་མ་ནི་ལ་ནི་ཡིན་གཅིག་མིན་གཅིག་ཨ་རིའི་འོག་ལ་འགྲོ་དགོས་དང་ཨ་རི་ལ་བརྟེན་དགོས་དེར་གལ་མེད་ལ། ང་ཚོ་འཇར་མ་ནི་ལ་ནི་ཡིན། སྔོན་མ་དམག་ཆེན་གཉིས་པ་སྐབས་སུ་འཇར་མ་ནི་ག་རེ་ཡིན་པ་དེ་འདྲ་བྱེད་ཀྱིན་ལ། ད་དོ་ཤན་ད་དེ་སྔོན་མ་དམག་ཆེན་དང་པོ་གཉིས་སྐབས་སུ་འཇར་མ་ནི་ལ་ནི་ད་སྟོབས་ཆེན་རྒྱལ་ཁབ་རེད་བ། ད་གང་ལྟར་འཛམ་གླིང་ནང་རེད་བ། འོ་དེ་འདྲ་ཁོ་ཚོ་མགོ་ནས་བཟུང་ལ་རེད་བ། འོ་དེ་འདྲ་སོང་ན་ཨ་རི་ལ་གྱོང་རག་ཚར་སོང་། ཨ་ནི་ཨ་རི་དང་པོ་རྒྱ་མི་ཏག་ཏག་མ་སོང་བ་ལ་ཡང་འཇར་མ་ནི་ཏག་ཏག་སོང་བ་ཡོང་དགོས་རེད་བ། ད་སྔོན་མ་དམག་ཆེན་དང་པོ་གཉིས་ཡོད་ལ་གང་ལྟར་ཨ་རི་དམག་ཆེན་དང་པོ་གཉིས་ལ་འཛུལ་གྱི་རྒྱུ་མཚན་གཙོ་བོ་འཇར་མ་ནི་ཏག་ཏག་ཟེར་སླེབས་རྒྱུ་རེད་བ། རེད་བ། འོ་དེ་སོང་ཙང་མགོ་ནས་ཡོང་དགོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྲོམ་གྱི་ད་དཔལ་འབྱོར་ཁོ་རང་མིག་ལྟ་འགྲོ་ན་ཡང་དེ་འདྲའི་གང་ལ་ཕན་གྱོང་ཞིག་སླེབས་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ད་དེ་འཐབ་ཇུས་རང་བཞིན་དེ་ཙམ་མ་ཡིན་པ་ད་ཆབ་སྲིད་སྒང་ནས་ཡིན་ན་རེད། སྤྱི་ཚོགས་སྒང་ནས་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་ཨ་ནི་མི་གི་གཞི་རྩའི་གང་ལྟར་ད་རིན་ཐང་མང་པོ་ཐད་ནས་ཨ་རི་ལ་ཉེ་ད་ཏིག་ད་མཐོང་ཡ་རོ། ད་སྤྱིར་བཏང་ཨ་རི་གི་སྲིད་ཇུས་སྟེང་ད་ཨ་རི་གང་ལྟར་བས་ད་ཅིག་ཐག་གཅོད་ད་མང་པོ་ནོར་བྱས་ད་འཛམ་གླིང་ད་གང་ད་མང་པོ་ཡ་རེད། དེ་ཡིན་ན་གང་ལྟར་ད་ཅིག་གོ་རྒྱ་མ་སྐྱེ་ག་རོགས་བྱས་ན་ག་ལ་གང་འཚམ་ཅིག་མཐོང་བྱེད་ཡ་རོ་བ་རོ། ཚོ་སོང་ད་དེ་ཚོ་ཚང་མ་བརླག་ཡོད་ན་ཨ་ནི་ད་ག་ལ་ང་ཚོ་དེ་ཚང་མ་ཟ་ལིང་པ་ལིང་ཆགས་ན་ནི་དེའི་སྐབས་སུ་མི་སྡུག་ག་གི་གོ་སྐབས་ལེན་རོ། དེ་འགྲོ་སྟངས་ཁོ་རང་རོ་བ། ང་ཚོ་དེ་གར་ས་འཁྲུག་པ་དེར་ཤུགས་ཆེ་ཤོས་སྐབས་སུ་ཨ་ནི་མི་སྡུག་ག་དེ་རྐུ་མ་རྒྱབ་ཚང་མ་བྱེད་རོ་བ་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་སྲིད་སྟེང་ད་ཁ་ཤས་དེ་འདྲ་གང་ལྟར་ཅིག་ནོར་གི་རེད། དེ་ནང་དུ་ག་ཚད་དེ་ད་ལྟ་ཌོ་ནལ་ཊམ་གི་སྲིད་ཇུས་སྟེང་དུས་དང་ཌོ་ནལ་ཊམ་དེར་ཐབས་ཇུས་དེ་ཚོ་ཡང་ཚང་མ་རྦད་དེ་ད་ནོར་ཤ་ལ་ཡང་དེ་འདྲ་ཡང་རྒྱུག་པ་ལས་དོན་དེ་འདྲ་ཡང་གལ་ཅིག་བྱེད་ཡ་མ་རེད། དེ་ནང་དུ་ཌོ་ནལ་ཊམ་གི་ནས་གང་ལྟར་ད་ཅིག་དེ་འདྲ་གི་ཐབས་ཇུས་སྟེང་གི་ཡ་ད་དོ་དོ་ཞིག་སྔོན་མ་ད་ཌོ་ནལ་ཊམ་ཁ་ལོ་ང་ཚོ་དེ་ཐེངས་དང་པོ་བྱེད་སྐབས་སུ་ཨ་ནི་དེའི་སྐབས་སྲིད་འཛིན་ཐེངས་དང་པོ་སྐབས་སུ་ཨ་ནི་དེའི་སྐབས་སུ་ཁོས་ག་ད་ཐབས་ཇུས་གལ་ཆེ་དེ་ག་རེ་ཟེར་ན། ཨ་ནི་ཨ་རི་དེ་ད་འཛམ་གླིང་ནང་ལ་ཞེ་པོ་ཞིག་འཛུགས་བྱས་ཨ་ནི་ཅིག་འཛམ་གླིང་གི་ད་རྙོག་དྲ་མང་པོ་སྒང་ལ་འགན་འཁུར་བྱས་སོང་ར། ཨ་ནི་རྙོག་དྲ་མང་པོ་སྒང་ལ་བས་ད་ཅིག་ཐེ་ཇུས་བྱས་སོང་ར། ཡང་མ་དེ་ཚོ་སྒང་ལ་ད་འགྲོ་སོང་བཏང་ཡ་ཚོ་ཚང་མ་གང་ལྟར་ཌོ་ནལ་ཊམ་ཚོ་ཕྱིར་འཐེན་བྱས་ཀྱི་ཐབས་ཤེས་བྱས་ཡ་དེ་སྐབས་སུ་དཔེར་ན་ད་རྒྱལ་སྤྱིའི་ཚོགས་པ་མང་པོ་ནས་འཐེན། ཨ་ནི་སྤྱིར་བཏང་གང་ལྟར་ད་ཅིག་མཉམ་འབྲེལ་རྒྱལ་ཚོགས་འབྲེལ་ཡོད་ག་ཚོགས་པ་མང་པོ་ནས་ཚུར་འཐེན་རེད། ད་ཡིན་ན་དེའི་སྐབས་སུ་འཐེན་པ་ནི་དེའི་སྐབས་སུ་ཌོ་ནལ་ཊམ་ངོས་ནས་ཡང་རྦད་དེ་ཞེ་པོ་ཅིག་གང་ལྟར་ད་ཅིག་ད་ལས་ད་ལྟ་དེའི་གཉིས་པ་ནང་ལྟར་གྱི་རྦད་དེ་དམག་སྒང་ནས་དྲག་པོའི་སྒང་ནས་ཞེ་པོ་དེ་འདྲ་ཡང་ཁོའི་སྟོབས་ཤུགས་དེར་བསྟན་ཡ་མ། ད་ལས་ད་ལྟ་དེའི་གཉིས་པ་དེ་ལ་དྲག་པོའི་སྒང་ནས་ཁོའི་སྟོབས་ཤུགས་ཞེ་པོ་བསྟན་གྱི་འདུག་རྦད་དེ་ད་ཅིག་ཕྱིའི་རྒྱལ་ཁབ་ས་ཆ་གཞན་མ་དེ་ལ་ཟ་གི་ཡིན་ད། རོ། ཨ་ནི་རྦད་དེ་ཐག་བཅད་དེ་བྱེད་ཡིན་ད་ཟེར། དེ་ཚོ་ལ་ཡི་སྐབས་སུ་ག་གཅིག་ལ་རྩིས་ཀྱི་ཁོ་རང་མིན་ད་ད་ཡིན་ཤག་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་གཉིས་པ་དེ་ལ་གྲོགས་གཞན་མ་ཅིག་ནི་ཚང་མ་ཚུར་ཕྱིར་འཐེན་བྱེད། གྱོང་རག་ས་ཚང་མ་ཚུར་ཕྱིར་འཐེན་བྱེད། ད་གྱོང་ལ་རག་ས་ད་ཅིག་ཁོ་རང་ད་ད་གྱོང་རག་ད་རོ་བ། འོ་དེ་ནི་ཚུར་ཚང་མ་ཕྱིར་འཐེན་བྱེད། ཡིན་ན་ཡང་ཕྱོགས་གཞན་མ་ཅིག་ནི་ཡང་རྫིག་པོ་ཚང་མ་འཁྲབ་ཡོང་། ད་གཅིག་བྱེད་གཉིས་བྱེད་ཞེ་པོ་ཅིག་གང་ལྟར་ལས་རོ་བ། འོ་དེ་འདྲའི་གང་ལྟར་ཆབ་སྲིད་ཀྱི་འགྲོ་སྟངས་འདི་འདྲའི་ད་ལྟའི་ཆར་ད་འཕོ་འགྱུར་འགྲོ་ཅིག་གང་ལྟར་ཅིག་ལས་རོ་བ། འོ་དེ་འདྲ་ལ་གཞིགས་བྱས་ད་རྒྱ་ནག་དང་ར་ཤི་ཡ་དེ་ཚོ་གི་གོམ་པ་ག་རེ་རྒྱག་མིན་ད་དེ་ཚོ་ག་ལ་ད་ངས་ཞེ་དྲག་བཤད་མ་ཡིན། ག་ལ་གང་ས་ཚང་མ་མགོ་ཚོས་རོ། ད་ངས་ལ་ལ་ཚ་ཡིན་པ། འཛམ་གླིང་ཟ་ལིང་པ་ལ་ཆ་ཡི་སྐབས་སུ་ཨ་ནི་རྐུ་མ་དང་ཁོ་ཚོ་མི་སྡུག་པ་ཚང་མ་རྐུ་མ་ཇག་པ་ཚང་མ་རྒྱག་གི་ལ་ཡིན་པ། ད་རོ་བ་དེ་དཔེར་ན་ད་ཁ་ས་དེ་ད་ཨ་རི་དང་ཡུ་རོབ་གཉིས་པ་ལ་ད་ཅིག་ད་ཌོ་ནལ་ཊམ་ངོས་ནས་ཡུ་རོབ་ལ་དཔལ་འབྱོར་གྱི་ཁྲལ་ཞེ་པོ་རྒྱག་ཡ་སྐད་ཆ་བཤད་ཀྱི་འདུག་བ། ད་ཁ་སང་ད་ཅིག་ད་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཁེ་ན་ཌ་ཚོ་ད་དཔེ་ཏག་ཏག་བཟོ་ཚར་རོ། ད་ཨ་རི་དང་ཁེ་ན་ཌ་གཉིས་ཀྱི་འབྲེལ་བ་དེ་ག་ལ་གང་འཚམ་ད་རྦད་དེ་ཞེ་པོ་སྡུག་ཅག་ད་གལ་ལས་ཡས་མ་དེ་ན་ག་ད་ཏིས་ད་གང་ད་རྩིག་པ་ཏིས་གས་ཚར་སོང་བ། བ་ནི་དེ་ཙམ་མ་ཡིན་པ་ད་གང་ད་དཔེར་ན་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་གྷི་རིན་ཁ་ས་དེ་ཌེན་མཱག་ཚོ་རྙོག་དྲ་མང་པོ་བཟོས་ཚར་སོང་། ཡུ་རོབ་ལ་རྙོག་དྲ་མང་པོ་བཟོས་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ར་ཤི་ཡ་དང་རྒྱ་ནག་གི་མིག་དེ་ཚོ་ག་བ་འདིར་བསྟན་པ་ང་ཚོ་ཧ་གོ་ཡོད་རེད་བ། ཚོང་ག་བ་རྒྱག་གི་འདུག་ཁར་ས་དེ་འཐབ་ཇུས་རང་བཞིན་སྒང་ནས་ག་བ་རྒྱ་ཆེ་རུ་བཏང་འདུག་ཨ་ནི་དྲག་པོའི་ཐོག་ནས་ག་བ་ག་བ་ཅིག་ཟ་ག་འགྲོ་དེ་ཚོ་ང་ཚོ་གོ་ཚོད་རེད་བ། འོ་དེ་ཚོ་ཨ་ནི་དེ་ཚོ་ལ་ཞེད་པའི་ཁོ་ཚོའི་གོ་སྐབས་དེ་ག་རེ་ད་འདི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་བརྙན་ཐུང་ནང་ལ་བཤད་དེ་རེད། ད་ཅིག་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱིར་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཁ་གསལ་དེ་ད་སང་ཉིན་གནངས་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཚང་མ་ཅིག་གཟིགས་རོགས་བྱེད་གནང་། ལགས་སོ། ཐུགས་རྗེ་ཆེ། སང་ཉིན་ནང་མཇལ་ཡོང་།